ཡ་མ་ཡོང་། ཅི་རེད་དེ་ཁ་གྲག་གི་མེད་ཟེར། དགོང་མོ་བཟང་། དགོང་མོ་བཟང་། ས་སྔོན་ཡིན་དུ་ང་འདྲ་པ་ཡིན་ག་ལེ། མ་ཚེ། སང་ཉིན་བའི་དགོང་། ང་ཤི་མི་ཚོང་བ་ག་ན་རྒྱོགས་སྟེ་ཁོང་ཁྲོ་པ་དེ་ག་ན་རྒྱོགས་སྟེ་ཅི་བྱུང་རྫོང་ད། ཨོ། དེ་རིང་མི་ན་སྨན་ཁང་རང་ནང་མོ་ཞིག་ཐོབ་དེ་དེ་ན་ཁ་ཡིན། གཞན་མ་འདྲ་མི་འདྲ་དོན་དག་ཏུ་ཅི་མ་ར་ག་རོ། རྩེད་མོ་ཁ་མཚར་ར་རྫོགས་རེ་ཤེས་ཟིན། ཡ་ཡ་ཡ། གླུ་འདྲ་ལེན་རེ་ཤེས། ད་ང་གཉིས་འགྲན་ཟླ་སང་ཉིན་རེད་ལེ། སང་ཉིན་འགྲན་ཟླ་དེ་ནི་ང་ཨང་རྒྱུ་དུ་སྐྲ་ལ་གོ་ན་ཉི་མ་གཉིས་ན་ཐུག་ད། མ་ཚད་འགྲན་ཟླ་རྒྱལ་གྱི་སང་ཉིན་རེད་ལེ། དེ་ནི་ཡོང་རྒྱུ་ནང་ཡོང་རྒྱུ་སྤྲད་ན་ད་ཤི་གྲོས་བཟོ་ཆོག་རྒྱུ་ར། རེད་རེད་རེད། འགྲན་ཟླ་རྒྱག་རྒྱུ་སྐར་མ་ཚེ་སྒྲོན་དེ་ཚར་དེ་ད་སང་ཉིན་རྒྱག་འཇུག་ཨོ་སང་ཉིན་དེ། ང་དྲ་ཐོག་བཀྲམ་ད་དྲན་གི་གི་ཨང་ཁྱེད་ཚོ་ད་དྲ་ཐོག་བཀྲམ་རྒྱུ་རེད་མ། ད་སང་ཉིན་ང་ནི་ང་དྲ་ཐོག་ཙིག་བཀྲམ་རྒྱུ་གི། ཁྱོད་རིགས་ཀྱི་ད་བཀྲམ་ལེ་ཡིན་མིན་ཁྱོད་རིགས་ཀྱི་ག་ན་བཀྲམ་གི་སོང་དུ་བཀྲམ་གོ། དེ་དྲ་ཐོག་ཕལ་ཆེར་བཀྲམ་ང་རྒྱབ་སྐྱོར་བཟོ་མ། ང་ནི་བཀྲམ་དེ་ཅི་མིན་འདུག་སང་ཉིན་དོ་ཉིན་གོ་1400་ཚར་ཅིང་ག་དེ་སུ་ང་སོགས་ལ་སྐྱེ་ཤེས་ཡོད། དོ་དགོང་1000། དོ་དགོང་འོ་ན་1000་སོན་མ་ཟིན་ཚར་ཅིང་ག་དེ། ཁོང་རྣམ་པ་ང་སོགས་ཀྱི་ཤེས་ལེ་དེ་ཅི་ལྷ་ཆེན་ལྷ་ཆེན་བཟོ། ཁོང་རྣམ་པ་གི་རྒྱ་ཤོག་བཟོ་རུ་བྱེད་ན་ཡོད་ལེ་རེད། དེ་མེད་ན་མེད་ལེ་རེད། དེ་ཅི་ད་ཆ་གྲོགས་བཟོ། ད་ངེད་གཉིས་ཀྱི་འགྲན་ཟླ་ཆེན་པོ་རྒྱལ་བཟོ། ཆ་གྲོགས་བཟོས་མ་བཟོས་ཅི་མང་གི། སང་ཉིན་དགོང་མོ་ཆུ་ཚོད་10་དང་ཕྱེད་ཀ་གང་རེད་ལེ། 10་དང་ཕྱེད་ཀ་སྒང་ལ་ཡ་ལེན་ཡོང་དུས་10་11་ཟིན་མེད་དུ་ང་གཉིས་རྒྱ་11་ཟིན་ཤི་ཟིན་ཤི། ཅི་ཅི་ཤི་འགྲོ་ལེ་མ་རེད་དོ་ཨ་རུ། ཤི་འགྲོ་མ། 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 ཤི་ན་ག་ན་ཤི་དེ་ཤི་འགྲོ་མ་ཡིན། དེ་བཙུགས་པ་རེད། ངའི་གི་ཚི་བཟོ་རེད། ཚི་ཚི། མི་ཤེས་ཡ་ཁོ་འགྲན་ཟླ་རྒྱལ་དུ་ཤི་སོང་དེ་ག་རྒྱལ་བོད་བོད་ཉི་མ་ལ་ཚི། ཚི་བཟོ་རེད་ཟེར། ཚི་ཚི་འགྲོ་མ་ལས་བཟོ་རེད། ཨོ་ཡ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 ་ཨོ། ཡ་ད་ཆུ་ཚོད་11་གོ་རྗེས་ཅོག་ཤི། ཁྱོད་ཕོང་ནི་ལྷ་ས་ལ། ཆུ་ཚོད་11་ཟིན་ཤི་ཚོ་ལ་ཆུ་ཚོད་10་ཕྱེད་ཀ་གོང་ད་ཡར་བཅར་དུས་ཡར་11་ཟིན་རུ་རེད་ད། ཚོ་ཚོ། ད་ཁྱོད་ཕོང་ནི་ལྷ་ས་ལ་འོང་ཅོག་ཤི། ང་ཕོང་ནི་སུ་ཞན་ལ་འགྲོ་གི་ལེ་རེད། ཉི་མ་གཅིག་གླུ་ལེན་གི་ལེ་རེད་མི་རེད། ཁོང་མི་ང་རྒྱབ་སྐྱོར་ཐོབ་གོ་གོང་མོ་མོ་ཁེ་སྣོག་རོ་བ་སང་ཉིན། སང་ཉིན་ཆུ་ཚོད་10་ཕྱེད་ཀ་འགོ་ལ་ཚང་མ་ངི་ཐེབས་ཐོན་ནོ་ཁེ་སི་ཕན་འོང་རུ་ཤེས་མེད། ད་ཧོང་120་ད་ཚང་མ་སང་ཉིན་རྗེས་མ་འདུག་ཁེ་སི་ཕན་འོང་རུ་བཀའ་དྲིན་ཆེ། ངི་སང་ཉིན་དྲ་ལམ་ནང་ལ་ཕན་འོང་ནི་ཅི་ཕན་ནི་མ། ཕན་བདེ་ཡི་ཆུ་རུ་ཕན་ཐོགས་དྲང་མོ་ཅི་ཡོད་ལེ་མ། ཤ་ཚང་པོ་ནང་ལ་བཏང་ཆུ་ད་ལེ་ནང་མྱང་ཅི་ཕན་ནི་མ། གཙོ་ཆེ་ཡ་ཆོ་ལ་རྒྱ་ཆོ་བཟོ་རྒྱ་དགོས་ལེ་རེད་དོ། སྐར་མདའ་ནང་ཁ་ཆེད་དགོས་ཟེར་རྒྱ་དགོས་ལེ་རེད་དོ། ཁྱོད་ཅི་སེ་མང་ནི་རྒྱ་དགོས་རེད་ལེ། དེ་རེད། 晚上这是下午。晚上，晚上11点钟，晚上11点钟。ཁྱོད་མེད་ན་བུ་མོ་ཚང་མ་དེ་འདྲ་རེད་ཨང་། ཨང་། ཡ་མི་ཤེས་བོད་ཉི་མ་ལོ་ངས་ཁྱོད་མ་ཚོ་བུ་མོ་གཞན་མེད་དེ་འདྲ་མི་དགོས་ནི་ས་དྲན། མི་ཤེས་ཡ་ད་གྲོགས་མོ་བརྒྱད་དགོས་ཟེར། བཟོ་ལེ་མི་ཅི་བཟོ་ད་དེ་བཟོ་ལེ་དེ་ཚང་མ་རྒྱབ་སྐྱོར་བཙལ་གནང་ན་ཅི་བཟོ་གི་རེད། ཕ་ཤོག་ཆེན་པོ་རོགས་གནང་རྒྱ་ན་དེ་ཡ་ས་ད་བཟོ་ལེ། ཨང་། མི་ཤེས་ཡ་ད་ངས་མི་ཤེས། འོ་བ་ད་གོ་གོ་བ་ཤན་ཅི་ཁ་ཆུང་ཆུང་ལེན་ལྷ་ས་སར་ཁ་ཐོག་ཆེ་ཅི་རེད་ན་ན་ཤོག་འདི་གོ་མི་གོ་སྤྲང་བོ་རེད། ང་ད་ན་ཁ་མ་ཡི་མ་ཡི་མ་བང་འདྲ་རེད། ད་དུ། ཨོ་ན་ཁྱོད་ཚོ་དུས་སོ་ཡི་རྩིས་སུ་མ་རེད་མ་རེད། ས་ཁོག་གི་མ་ཤོག་ཅི་རེད། ལྷ་ཁ་ལོག་པོ་ཆུང་རེད། ཁྱོད་ཁ་ངོ་དམར་པོ་རེད་ཤུ་དེ་འདྲ་རེད་ཨོ། ན་སུ་མ་ཟི་ཁ་མ་ཤུ་ཟེ། ཁ་མ་ཤུ་སུ་ན་ནག་ཆུ་ལྷ་ཁ་ས་ཁོག་རེད་ད། མ་ཁ་ཁོར་ཅི་ཟེ། ན་ཆུ་ན་ཆུ་མ་ཨོ། ད་ཁྱོད་སྐར་ཚོ་ནག་ཆུ་ལབ་ཀྱི་དང་ང་སོག་རྫོང་རེད། སོག་རྫོང་སོག་རྫོང་། དེ་ང་ཁྱོད་ནག་ཆུ་ལབ་ཟེར། ནག་ཆུ་དེ་སོག་རྫོང་དེ་ནག་ཆུ་ཁ་བོ་མ་ཡིན། རེད། ཁ་བོ་ནག་ཆུ་ཁ་བོ་རེད། ཁ་བོ་དེ་ད་རྩིག་པ་རེད། ད་རྒན་རྩིག་པ་རེད། ད་སོ་ནག་ཆུ་ཟེར་ས་ནི་སོག་རྫོང་རེད། སོག་རྫོང་ཟེར་ས་ལྕམ་ད་རེད། རེད་ཡ། ད་རེ་རེ་གཉིས་རེ་དེ་འདྲའི་སྙིང་ཏོག་གི་འདི་ཆེ་ད་ག་སྙིང་འདུག་ཆུ་ལོ་གྲོང་ཐང་ཆེ་ཏོག་གི་ས་གི་ད་ག་ཏོག་ཤེས་རེད། དེ་ཚང་མ་ངས་རྩེད་མོ་རྫོང་དུ་དེ་ཁྲུ་ཉུང་ཡིན་ཚེ་རིང་གི་རྒན་གྲོགས་ལོ་མ་བཀའ་དྲིན་ཆེ། ཡང་གི་ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཤི་སྟོང་སྤྲོ་དུ་ལོང་ལེ་མ་ད་གོ་ཁ་ཚོང་ཨ་སོག་ཇ་སོག་སྐད་བཞིན་ལ་སྒང་རེ་ལེ་ང་གཉིས། ཁྱོད་ཀྱི་སྙིང་ཁ་ལ་ཅི་འདྲ་བ་མ་འཛག་ཟེར་གྱི་ལས་བསྡད་ན་གི་དེ་འདྲ་བ་ཡང་མི་ལས་དེ་ཟེར་མི་འདྲ། རྣ་ཤོག་ནང་ལ་སྒྲ་མ་སྙན་ཟེར་ཅི་འདྲ་བ་ཅིག་བཤད་བསྡད་ན་གི་དེ་འདྲ་བ་སྙན་པོའི་བཤད་ཞིག་ཟེར་མི་འདྲ། ད་གོ་དེ་འདྲའི་རེད་དེ་ཟེར་ལེ་རེད་ང་། ཐ་ཅི་ཟེར་ཏོག་ཅི་ཁྱེད་ལས་མ་རེད་སྐད་ཆ་དྲང་པོ་ཡིན་གོ། ཉི་མ། ཐ་ཅི་ཟེར་ཏོག་ཅི་ཁྱེད་ལས་མ་རེད་ཟེར་ཡིན་ང་གཉིས། ཐ་ཟེར་ན། རྒྱུན་རིང་པོ་ག་ཚད་རེད་ཅི་ཤེས་ལེ་མ་རེད་ཟེར་ཡིན། རྒྱུན་རིང་པོ་ང་གཉིས་དང་པོ་ནས་ལབ་ཡོད་རེད། 2026་ལོ་2027་ལོ་མ་ཟིན་པ་ལ་དེ་ཐག་བཅད་བཞག་ལེན་དུས། བུ་མོ་ཁྱོད་དྲན་གྱི་ཤིག་པོ་སྤྲང་མོ་གི་བོད་ཉི་མ་ལོ་ཚོ་ངོ་མ། ཁྱོད་ཁྱེད་ཚོ་མི་རིགས་དེ་རང་བཞིན་ཆེ་གི་དཔེ་ཚོ་ཡོད་ས་ལོང་གི། དེ་ཁ་ཚོ་སྐད་ཆ་ལ་ལས་དེ་རྒན་གྱི་ང་ཅི་བཟོ་གི། གཙོ་བོ་ད་ཁྱོད་ཡིན། མདོ་དབུས་ཁམས་གསུམ་གི་བུ་མོ་མདོ་དབུས་ཁམས་གསུམ་གི་བུ་མོ་ཁ་ཡི་འོང་གི་རེད་གོ། ཁྱོད་མི་ཁེ་རེ་མ་ཆེ་སོན་ནང་མ་གཏོང་མ་ཐུབ་ངེས། ལས་ང་ཤི་ལས་ལྷ་ཤི་ལས་མདོ་དབུས་ཁམས་གསུམ་གི་བུ་ཡིན་ན་རེད་བུ་མོ་ཡིན་ན་ཁྱོད་གི་སེ་ཁ་དེ་ཁ་ཡ་བཟོ་གི་མི་ད་ལས་སང་སང་འདྲ་བཟོ་གི་རེད་ང་ཤི་ལས། དེ་ང་བསམ་ཚུལ་ཟེར་ཡ་འདྲ་དེ་གཉིས་ཕར་ཚུར་ལབ་ལས་ཡ་ཡ་ཟེར་ཡ་འདྲ་རེད་དེ་དེ། 2026་ལོ་ནས་ཅི་བཟོ་གི་རེད་ལོ་གསར་པ་ནང་ནས། ང་རང་ཡིན་ན་རང་ཉིད་དེ་སྔ་བྱ་བ་ལས་ཀ་འགྲོ་བསམ་གི་དེ་ན་གི་ད་ཁྱིམ་ཚང་དང་རེད་སྤུ་གུ་དང་རེད་དེ་འགྲོ་ཐོག་མ་དེ་སྤུ་གུ་ཆུང་ད་ཁྱིམ་ཚང་ང་ཕེ་སྐྱ་རེད། ད་ཡ་ཡ་ཁང་པ་རོགས་པོ་གི་ད་དྲན་གི་དེ་རྒན་ག་རྒྱབ་ཕྱོགས་ཐུག་གོ་དེ་བས་དེ་ཡང་བཀའ་དྲིན་ཆེ་ཟེར་ཡ་འདྲ་བཟོ་ལེ། ཆུག་ཏུ་ཆུག་ཏུ། ད་ཕྱི་དང་ངས་ཁྱོད་ཀྱི་སྒྲ་གང་འདྲ་བཏང་འགྲོ་རྫས་ཟིག་རེད་མི་ཚེ། ལོ་གཅིག་མགོ་མགོ་འཇུ་འཇུ་ཆོག་མི་ཚེ་གཞན་པ་གཞན་མེད་སུ་གཅིག་བཏང་མི་འགྲོ་ཚུལ་དེ་སྐད་ཆ་དེ་ངས་ལབ་མེད། ཐུར་བཟོ་ལེ་མི་ཐུར་བཟོ་ལེ་མི་ཐུར་བཟོ་ལེ་མི་ལྷ་ཐུར་བཟོ་ལེ་མི་ཐུར་བཟོ་ང་བཙན་པོ་ཆེན་རེད་ཐུར་བཟོ་ལེ་མི། དེ་ཡིན་ཁྱོད་བཙན་པོ་དྲང་མོ་བཟོ་མང་། ང་བཙན་པོ་བཟོ་ལེ་མི་ང་ཚ་བུ་མོ་བཟོ་མི་དེ་རྙོག་ཆུང་གི་རེད་བཙན་ཉི་མ་གོ་ཐི། དོ་དགོང་ཡར་རོང་བསྡད་ན་ཕུ་ཟེ་ཕི་ཚེར་བཤད་དགོས་ཟེར་གྲོང་ཁ་ཚང་མ་བཀའ་དབང་མོ་བསྟན་དགོས་ཟེར་དོན་དག་ཅི་ཡིན། ལྷག་ཅི་མེད་ང་ན་ཤ་འཇམ་བ་རེག་མེད་ལིས་ཡ་ན་གྲོང་ཁ་རྒྱབ་ཏོ། ད་སྟོན་ཆེད་དུ་བཟོ་དུ་ད་རུང་ཚེར་ཕལ་ཕུ་ཤེས་ད་ཅི་དོན་དག་ཡིན་ད་དོ་དགོང་། ཡ་ཡ་ང་ཚན་ཨ་རོ་མི་ཁྲག་ཚེ་ང་ཨ་ད་ཅི་གོ་གི་གི་ཡེ་ཅི་ལོ། ཁྱོད་དོ་དགོང་ཅི་དྲན་དེ་སུ་ལངས་གི། ཅི། མདོ་དགོང་ཁ་ལོ་མ་མ་ཞུ་རྒྱུ་དེ་དང་དོ་དགོང་ཁ་ལོ་མ་མ་ཞུ་རྒྱུ་དེ་གཉིས་མདོག་འདྲ་མི་འདུག་དེ་དོན་དག་ཅི་ཡིན། རྩིག་པ་རེད། ཁ་ངོ་མ་ཨ་ལོ་ཚོ་འདྲ་མི་འདུག་དོ་དགོང་དེ་མ་དཀར་རེད་འདུག་མདོ་སོང་དེ་མ་ནག་རེད་འདུག་མ་རེད་ང་ཏོག་ཏོང་ཞེས་དེ་ན་མདོག་དེ་འགྱུར་རེད་ད་ཁེ་སྟོད་ཨ། ད་ཅི་ད་དེ་རེད་མི་ཤེས་ཀྱི་ང་ཏོག་ཏོང་ནག་པོ་གོང་དུ་ཁ་ལ་ནི་མདོག་ག་ཁྲུས་རེ་རེ་རྒྱག་དེ་རེ་རེ་ཀུ་ལེ་དེ་མ་གཞི་ནི་ཙི་ཙི་བཟོ་རེད་ང་ཁ་མ་རི་རི་འདྲ་བོ་རེད། དེ་མ་ཀི་ན་ག་འོང་། ཡང་ང་གཉིས་ཕི་ཀའི་ཚ་ཅིག་རྒྱབ་ཁྱོད་ཁ་ལོ་མ་མང་ཁྱོད་ཕང་དེ་ནི་ཚང་མ་དགའ་ལས་མེད་པ་ཞིག་ཕྲུ་གུ། རང་བཞིན་ཁ་ཅི་འདྲའི་དགའ་ངེས་ཅིག་བལྟ་གི། རེད་རེད་རེད་ཁ་ནི་མ་མ་ཙིག་ཚེ་ཟིན་ཙིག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 ་གོ་ཤི་རེད་ད་རུང་། ཚོགས་བདེ་ལེགས་དེ་ཕ་ཙིག་ཙིག་དེ་ངའི་ཤམ་ཚེ་དེ་མ་ཧོ་རེད་ད་སོ། ངའི་ཤམ་ཚེ་དེ་ཅི་རེད་ད་དེ་ད་ཆོ་རེད་ད། ད་ཁྱོད་རང་བཞིན་ཤམ་ཚེ་དེ་ཅི་འདྲའི་དགའ་ངེས་ཅིག་བལྟ་གི་དྲན་དེ་རེད། མི་ད་ལོ་ན་ནི་དུས་ཚོད་ཡག་ཚ་དེ་མཚན་ན་ཅི་འདྲའི་རྒྱལ་རྒྱལ་རེད་ཡག་སྐོར་བོད་ཉི་མ་ཨ་ལོ་ཚང་རེད། རྩ་ལ་དངོས་པོ་ཐོབ་འདི་ཅི་འདྲའི་ཡོད་ན་མི་ཤེས་སོང་དུ་གི་སེམས་ནས་བྱེད་དུ་གི་དུ་ང་གོ། དེ་འདྲ་ཞིང་ང་རྩ་ཐུག་དུས་ཁྱོད་བུ་འདྲ་སྒོར་སོང་བ་ཅི་ཤེས་ཀྱི་རེད། དགེ་བཙོང་གི་རེད་ཤེས་མི་རྣམ་པ། ཁྱེད་རྣམ་པ་དགེ་དྲང་མོ་དེ་འདྲ་ཤོད་དུ་དེ་ང་ཁྲུས་ར་བོད་ཉི་མ་ཨ་ལོ་ཚོ་དེ། ལྷག་བསམ་རྣམ་དག་གི་ད་ཁ་ལག་བཙོང་མི་མཆོད་པ་དེ་ནི། དེ་ནི་སེམས་ཁམས་དྭངས་མ་གི་མཆོད་པ་ད་དེ་ཡག་ཅི་ཡོད་དེ་བོད་ཉི་མ་ཨ་ལོ་ཚོ། བུ་མོ་བུ་འདི་ཁ་ཁ་ཅི་འདྲ་གི་དངོས་པོ་ཅི་ལྟ་གི་འདུག་ཡ་ཤོད་རྒྱོ་མ་རེད་གི་ཞོ་ཤིང་ཅི་ར་འདུག་ཤེས་མི་རེད་ད་རེད་དོ་རེད་ཅི་རྒྱོ་དུ་དེ་ལྟ་གི་ཆུག་ར་ཁ་ཁ། བཀའ་དྲིན་ཆེ། དོ་ཁུར་མེད་ཚད་ཀྱི་དོ་ཁུར་རྒྱུ་འགོ་པ་གི་རྩ་མ་མ་མ་ལ་ཐུ་ན་འཛི་གི་ཚུགས་ཚ་ཚུགས་ཚ་དོ་ཁུར་རེ་རེ་རྒྱུ་ཨམ་རེད། ཞོ་ཤིང་ཤིང་ར་ཤེས་མི་ར་ད་རེ་དོ་རེ་རྒྱུ་དུ་ད། གྲོང་མོ་ཅི་རྒྱག་མ་ད་སང་ཉིན་ཤེས་མི་རྣམ་པ་ཚང་མ་ས་ཅི་བཅའ་རོ། མོ་ཕང་ནི་ད་རེ་མི་ནི་སོ་ཆེན། སྲོང་བཙན་དེ་རྒན་པ་རྩ་དེ་ནས་ད་རེས་ལྷ་སར་བཙལ་ཡོད་ལ་རེ་བ་གྲོ་ཆང་མོ་བོད་ཉི་མ་ལོ་ཚོ་ང་ཡོད་ལ་ཀ་ཁང་དེ་ནང་གྲོ་ཆང་མོ། 开玩笑的说好说说话 འོ་ཡ་འོ་ཡ། ང་སྡོད་དུས་སུ་ལ་ཀ་ཁང་དེ་ནང་གྲོ་ཆང་མོ་བཙལ་ཡོད་ལ་རེད་མོ། བོད་ཉི་མ་ལོ་ཚོང་རེད། དེ་ནི་ངས་མོ་ལ་གྲོ་ཆང་ཆུ་ངས་གླུ་ལེན་ལེ་རེད། གངས་རི་ཙམ་པོ། གངས་རི་ཙམ་པོ་དབྱངས་ཅན། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་འོ་མོ་ད། བྱུག་པ་སུ་ཡག་བྱུག་པ་སུ་ཡག་བྱུག་པ་སུ་ཡག་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་བརྗེ་ཡོང་རོགས། ཨ་བོ་དགའ་དགའ་ཤིག་ཤིག་ཐང་ཆད་དགའ་ལེ། བོད་ཉི་མ་ཨ་ལོ་ཚོ་ཚེ་རིང་གི་ཐང་ཆད། ཕུ་ན་སྐར་མ་100་མ་རེད་ན་ཁ་ཁ་ཆ་ཁྲི་ཐོག་ལས་མ་རེད་ཁོ་ཅི་རེད་ལས་ཡོད་ཕུ་ན། བཀའ་དྲིན་ཆེ། གཙང་ཚུགས་ཀྱི། གཙང་ཚུགས་དག་གི་གསུང་ནས་དུ་མོ་སྦྱིན། ཤེ་ཤེ་ཤེ་ཤེ། 没有关注的主播点点关注下可以吗？ མགོ་པག་གི་རྩ་མ་མ་མ་ལ་དུ་ན་འཛུགས་ཙུག་ཚ་ཙུག་ཚ་རེ་རེ་ཤི་དུ། བོད་ཉི་མ་ལོ་ཚོ་དེ་ནི། དེ་རེད་ར་ག་ལེ་ག་ལེ་ད། ཨ་ལ་ལ་རི་ལ་ལ་ལ་མོ། ལ་ལ་ལ་རི་ལ་ལ་རི་ལ་རི་ལ་ལ་ལ་མོ་ལ་ལ། སང་ཉིན་དགོང་མོ་ད་ཁྱེད་རྣམ་པ་ཚང་མ་ཁྱོད་ཀྱི་རྒྱལ་རོ་བ་བོད་ཉི་མ་ལོ་ཚོ་ངའི་བུ་མོ་བུ་འདི་ལྷ་ས་ཀྱི་ཁྲེའུ་གྲོ་ཁ་ཆེ་ཁྲ་ཆེ། དེ་ནས་ངའི་ཁེ་ཐི་ན་ལྷ་ས་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ་མོ་གི་གྲོ་ཁྲ་ས་ལྟད་མོ་ལྟ་མོ་འོང་སང་མོ་ཡོད་ན་སེམས་མ་ཁྲང་གི་སྟོད་སྨད་སེམས་ཤིང་ལས་ལ་ཀ་ཁོང་རེད། ངོ་ཡ། རྟ་རྒྱུད་ཐང་ཁ་སྤྲོད། རྟ་རྒྱུད་ཐང་གི་ཁ་སྤྲོད་སེམས་ཤིང་ལས་ལ་ཀ་ཁོང་བེ་ཇོ་ཁེ་ཡི་ཁྲང་གི་རྩ་དང་ན་ལ་ཀ་ཁོང་དེ་མི་ཚེ་མེན་གི་འོང་མི་ཤེས་ཀྱི་གནས་བཅོས་ས་མེན་གི། ལྷ་ས་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ་ངས་ཁོང་ཚོ་ཕ་ཡུལ་གྱི་ཆེད་བདག་ངས་ཤིང་གི་དབུ་ལུག་ནང་རེ་ན་ན་ཁྲེ་འུ་ཚོ་གཉིས་ཁེ་ཐི་ན། ད་སོང་ན་ཁེ་གི་རེ་གཙོ་ཆེ་ཡ་བོད་ཉི་མ་ལོ་ཚོ། ད་ག་ཁ་ཚོང་ང་ཚོ་ཤེས་མི་ནོ་བོད་ཉི་མ་ལོ་ཚོ་དེང་སང་སྤྲང་མོ་བལྟས་ཏེ། དེང་སང་ཁྲི་11་ཁ་རྒྱན་རི་ཚ་སོ་ཕོ་ལྷ་དགྲ་ལྷ་སོ་འགྲོ་ཅི་ཐོང་ཅེ། ཤི་མོ་དགའ་མོ་འོང་འགྲོ་ཅི་ཐོང་ཅེ་ང་སྒོ་ལུས་མི་བརྗེད། ཁྱེད་རྣམ་པ་གི་དེང་སང་གནས་ལུགས་ཡག་ཆེ་ཡིན་ས་འགའོ། བོད་ཉི་མ་ལོ་ཚོ་དེང་སང་སྤྲང་མོ་གནས་སུ་གི། ད་ངས་ཁ་ཁ་དེ་ཕའི་ཆ་ཆི་ཁྲ་ཆི་ཁ་ཁུ་རུ་རང་བཞིན་ཁ་ཅི་འདྲི་འགའ་ཅི་ཅི་ལྟ། བོད་ཉི་མ་ལོ་ཚོ། ཡ། ད་སོན་ནི་ལག་རིས་གཅིག་ཏུ་ལག་ཁོག་ནང་ཆ་ཆི་ཁ་ཁུ་ཡ་ཤི་མེད་ལེན་ཁ་ཁ་ལོ་ཤི་མེད་ལེན་ཇོ་ཕི་ཁྲ་ཡག་ཁྲ་གི་ཕི་ཆེ། ཤི་མེད་ལེན་མི་ཡུལ་ཚེ་ཡུལ་ཚེ་ཡིན་ངེས་ཁྱེད་འབྲོག་པ་ནི་ཡུལ་ཚེ་མི་ཤི་མེད་ལེན་འོང་མ་ལྟ། ཡུལ་ཚེ་མི་ཚེ་ཡོད་མ་འོང་། དེ་ཡུལ་ཚེ་ཇོ་དེ་རེད་དེར་ཆ་ཆ་ཚ་མོ་འདྲ་ཚོད་ལོས་མ་ཚོང་ཆོག་འོང་གི། ཁ་ཁ་ལ་དམར་པོ་སྤྲང་མོ་སྐུ་ཚ་འགའ་རེ་ཁ་ཁ་ནག་པོ་ནག་པོ་སྤྲང་མོ་རེད་འོང་འགའ་རེ་ཁ་ཁ་ཤ་རྐང་རྐང་དེ་འདྲ་རེད་དེ་རེད་དེ་འདྲ་རེད་གི་ལྟ་གི་ངས་དེ་དགོང་ཕར་ཁྲུས་སེ། ཡུལ་ཚེ་ནས་ཡིན། ནམ་རྒྱུན་ང་ངོ་སྤྲོད་ཀྱི་ཡུལ་ཚེ་ནས་ཡིན། ནམ་རྒྱུན་ངོ་སྤྲོད་ཀྱི་ཡུལ་ཚེ་དེ་རེད། ང་ཁྱོད་ལྷ་ས་ཁྱོད་སང་ཉིན་ལྷ་ས་འོང་རྒྱུ་རེད་དང་དེ་ཡུལ་ཚེ་དེ་ཁྱོད་ལྷ་ས་ཡག་ཁ་བ་རེད། ཁོ་རེ་ང་ནས་ག་ན་སོང་ན་སྤྲོ་སྐྱིད་ཆེན་འདུག་རེད་ངེད་ཁའི་ཁ་རོ། དྲི་མ་ཞིམ་པོ་ཡོད་འགྲོ། དྲི་མ་ལྷ་བརྩེགས་ཁྲ། ཅི་འདྲ་དྲི་མ་ཡོད་འགྲོ། བརྩེགས། དཔེར་ན་ཁི་ཚ་དེ་དེ་ང་གཉིས་མཉམ་པའི་ངོ་ཁྲི་ཆེ་བཟོ་རེད་ངའི་ངོ་ཁྲི་ཆེ་དེ་བཟོ་ཆོག་རྒྱུ་རེད་པ། ངའི་དྲི་མ་དེ་བས་དོ། དྲི་མ། ལྷ་ཤེས་མ་རེད། དྲི་མ་ཅི་དྲི་མ་རེད། དྲི་མ་ནི། ལྷ་ཤེས་མ་དེ་ནས་ཅི་འདྲ་ག་འདྲ། ཅི་བྱས་ན་ངས་ཤེས་མ་ཐུབ། ལབ་ཤེས་མ་ཐུབ། དེ་ཞིམ་པོ་ཡིན་དུ་བཙུགས་པ་ཡིན་ལ་ཧ་གོ་སྐད་དུ་ཡིན་ལབ་མི་ཤེས་ཅི། ཞིམ་པོ་འདྲ་ཁྲ་ང་ན་གི་ཉེ་ས་ལ་ནི་ཅི་ཚོ་ན་ཏོག་ཡ་ངི་ས་ལ་ནི་འོང་ཞིམ་པོ་ཁྲ་འོང་། དྲི་མ་ཁ་ཁ་མོ་ཡོད་འགྲོ་དུ་དྲི་མ་འཇམ་པོ་ཡོད་འགྲོ་དུ་དྲི་མ་རྩུབ་པོ་ཡོད་འགྲོ་དུ། ཅི་འདྲ་ཡོད་འགྲོ། འཇམ་པོ་འཇམ་པོ་འདྲ་ཞིག་གི་ཙེ། ང་འདྲ་ཡང་ངང་འདི་ཙེ་སེམས་ནང་ལ་གྲང་བ་དེ་ཙེ་གང་འོང་འདྲ་ཧྲ། སྣང་འདི་སེམས་ནང་ལ་འཇམ་པོ་མ་རེད་འདྲ་དེ། དེར་གི་ད་སྣ་འདི་སེམས་གཉིས་ལ་འབྲེལ་བ་ཅི་ཟེར་ཡོད་ཟེར་དེ་འདྲའི་བཟོ་ཞིབ་འཇུག་བཟོ་གི་རེད། སྣ་དང་སེམས་གཉིས་ལ་འབྲེལ་བ་ཅི་ཟེར་ཡོད་ཟེར་ཞིབ་འཇུག་བཟོ་གི་རེད། བསམ་བློ་གཏོང་གི་རེད། སྣ་ཟེར་རྒྱུ་དེ་ཁ་རོག་དེ་ག་ཚ་མ་རེད། རེད་དེ་རེད་ངོ་མ་རེད། ཨོ། ད་སོང་ཆུ་ཁ་ཤོག་ཨ་ན་ད་ཁྱོད་སྤུས་ཚད་ནོ་ད། ཨ་ན་ཕི་ལོ། ད་དེ་ལོ་རེ་གི་དེ་ན་ཕ་ལོ། དེ་ན་ཡ་ཚི་ཤོག་ད་ཡ་ཚི་ཤོག་ཕ་ཁ་ཚི་ཚི་ཨོ་ཤི་དུ། རང་བཞིན་ཁ་དེ་ཅི་འདྲ་ཡོད་སུ་ད་ཡག་བཟོ་གི་དུ་ཧྥང་ད་བཟོ་གི་མི་གི། ད་འདྲ་རེ་རེད་ད་གིན་ད་ད་དེ་ཨེ་ན་ཡུལ་ཚོ་གསར་པོ་བསྐུར་ཡོད་ཨེ། ད་སྤྲང་མོ་གསར་པོ་བསྐུར་དུས་ད་དེ་མོ་ཚོ་དགོས་ཀྱི་མ་རེད། ཕྱི་གཏོང་ད་དེ་གི་ཡིན་དང་མཇལ་ཡོང་གི་རེད། ཀ་ནི་ཀ་ཏོག་མང་ནི་མང་ཏོག་ད་ཕ་ཤི་མི་རེད་མི་རེད་ཚ་རྒྱུ་མ་འདྲ་ཨེ་རི་ས་ཕི་ཤི། ལ་ཚ་ཤི་འདུག་ཨེ་མ་མ་བསྐུར་དེ་ལེ་ན་མ་མ་དོར་དང་། ཁྱོད་ཀྱི་འཇམ་པོ་མ་མ་ཤི་མ་ཚ་ཕོས་སུ་མང་གི་ཕི་ཤི་ཡག་ཤི་འདུག་ང་ངི་ཁྱོད་ཟེར་བ་དེ་ཡ་ཅོ། ཁྱོད་ཤི་སུ་མ་དེ་མི་ཚ་ཁ་མ་བཟོ་འོང་གི། དེ་ཡ་ཨེ། མ་ཤ་ཅི་ལེ་ལ། བ་ཤ་ཁ་ཤི་ཐོས་མོ་ད་ཏིག་ལ་པ་ལོ་ལ་ཡད་པི་རྒྱུ་ཨུ་ཤི་ཨུ་ཤི་པི་ཕི་ཨར། ཨུ་ཤི་པི་ཕི་ཨར། བཀའ་དྲིན་ཆེ་ཡང་དགོས་ཟེར་བཀའ་དྲིན་ཆེ་བ་ལོང་དུ་ཚོང་ཡིན། ཨ་ན་པ་རྒྱག་འདུག་ན་ཡོད་ཚད་ལ། ལ་པ་ལོ་ཕི་རྒྱུ་འདྲི་ཕི་ཤི་ད་ཡོད་ཚད་ཁ་ནོ་ས་བ་ལ་མ་དུ་འགྲོ་མ་དེ། ཡོད་ཚད་ཨ་ན་ཨ་ན་བྲོ་དོ། ད་ལ་པ་ཕི་འདྲི་ཕི་ཡོད་ཤི་དེ། ད་དེ་ཁྱོད་ཁྱི་ལོ་ཁྱི་ཐོག་ལ་ཞུ་སྡོད་ཀྱི་དམར་པོ་དེ་ཁྱོད་དག་དཀའ་མོ་སྤྲང་མོ་ཡོད་མི་དེ་འདྲ་རེད། ཤི་སྟངས་དག་གི་མེད་མི་དེ་འདྲ། ད་ཕི་ཤུ་མི་ཚེ་ཁྱེད་རང་ན་འོང་ཡ་ཚི་ཁོ་པ་ནང་འགྲོ་མ་ཅི་མི་ཚེ། ཁྱེད་རང་ན་འོང་ནི་ང་ལ་འགན་མེད་འོ་ཅི་མ་མི་ཕོང་། ཕི་ཤི་ཚ་དུ་ཡང་དམར་པོ་རེད་ཆེ་ཙེ་ཞིག་ཅི་རེད་ཡོད་རེད། མ་རེད་ལ་མ་རེད་ཁ་དམར་པོ་རེད་དེ་ཁ་དམར་པོ་རང་འདུག་ཨེ་ལ་ཨ་ན་ལ་ནི་ཨེ་ལོས་ཉི་མ་ལ་ཚོ་ཁ་ཞིག་ཡག་ཆེ་སི་དངོས་པོ་ཁ་དེ་འདྲ་ཡོད་ལེ་རེད། དོན་རོ་ཁ་ཤི་ཡོད་གྲོང་མོ་ཁོར་དེ། ཡུལ་སུ་ནི་ཁྲུ་ལེ་མོ་ཅིན་ནི་ཁྲུ་ལེ་དེ་ལ་ཡུ་ཙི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 ་ཟོག་དོ་ཏི་ཡོ་ཆོ་ངི་ཁྲེ་ཡོ་ཡོ། དེ་མ་མ་ཞོ་གི་ས་མང་གི་དུ་ཆོ་ཁ་མ་མ་ཞོ་གི་ས་མང་གི་དུ། མ་མ་ཙི་སི་མེ་ཚོ་གི་མ། ཙི་ཙི་ཛོ་ཞོ་གི་ས་མི་ད་ཡ་ཁོར། ཉི་མ་ཨ་ལོ་ཚོ་ཆོ་གི་ས། ཁོ་ཁ་ཚོ་ཁ་མ་མ་ཁོ་ར་མ་མ་རུང་དེ་དེ་འདྲ་འདྲ་རེད། ཁྱེད་ཚོ་མི་རིགས་ལ་སོ་ཀ་ཀ་གྲོང་མོ་ཡོད་རེད། ཧོར། ད་ལྟ་མི་ཤི་ལྷ་ང་སོགས་ལ་ལྟ་རྒྱུ་རེད་མ་དེ། ཁྱོད་སོ་ཀ་ཀ་གྲོང་མོ་ཡོད་རེད། ང་སོ་ཨིན་ཀ་ཀ་ས་ཕོ་མ། ཡ། ཁྱོད་དོ་ན་མེ་ཡ་ཁེ་ཡོད་ལེ་ནང་རྒྱུ་གྲི་པོ་བཟོ་དུ་མེ་ཡ་ཁེ་ཡོད། ང་དེ་ཡེ་མེ་ནོ་རེད། གྲི་པོ་བས་ས་ཡེ་མེ་རེད་མེ་ཡིན་འདྲ་མི་འདྲ་ཁེ་རེ་ཁེ་རྒྱོ་མ་རྒྱུག་ཕུག་བཟོ་འདྲ་དེ་ཅི་ཁེ་སི་ཁེ་རྒྱོ་མ། ཅི་རེད་གྲི་པོ་བཟོ་ས་ཅི་རེད་ཁྱོད་གྲི་པོ་བཟོ་ས། ཤི་གོ་ཧྲི་ཕིན་རེད། ཤི་གོ་ཧྲི་ཕིན་ནི་ཚོགས་སོང་གི་མེ་ཡིན་ཅི་སི་ཁེ་རྒྱོ་དུས་ད། ཤི་གོ་ཧྲི་ཕིན་ཚོ་ཅི་དུ། དེ་ང་སྒྲུབ་པོ་བས་ས་ཤི་གོ་ཧྲི་ཕིན་རེད། ཁྱོད་ཁ་པོ་ཤི་གོ་ཁ་པོ་རེད། ཤི་གོ་དེ་ཁ་པ་དེ་རེད་ད། ཚ་པོ་དུད་འགྲོ་ཡོད་སྐོ་ཤི་གོ་ཧྲི་ཕིན་ཚོ་བོད་ཉི་མ་ལོ་ཚོ། མ་ང་ཕིན་གོ་ཁ་པ་མ་ཁ་རོ་ངེ་ཁེ་ཁ་པ་རེད་དེ། ཤི་གོ་ཧྲི་ཕིན་བཟོ་ས་དེ་ན་རང་རྒྱལ་རྒྱ་མི་ཤ་ཟེར་བས་དེ་ན་ལ་སྒྲུབ་པོ་བས་གི་ད། ཤི་གོ་ཧྲི་ཕིན་བསྐྱར་མི་ཀྲི་ཏོ་མ། ཀྲི་ཏོ་རྡོ་རྗེ་རེད་ཚེ་ཁ་ཕིང་གོ་ཁ་པ་མི་ནི་ཚང་མ་ཤི་ཀྲི་ཏོ་རྡོ་རྗེ། ཆར་མ་གི་ཕ་ཤི་ཀྲི་ཏོ་རྡོ་རྗེ་རེད་ད། པུ་ཀྲི་ཏོ་སི། ཚང་མ་མི་ཤེས་ཙམ་དུ་ར་རེད་ད་ཅ་ཅོ་ཤི་ཀོ་ཧྲི་ཕིན་ཅི་འདྲ་ཡིན་མི་ཤེས་ད། པོ་ས་རེད་ད། ཞི་ཞི་པིན་ཟེར་ན་དེ་རང་རྒྱལ་གཞན་མི་ཤི་ད་དེ་ན་ཕ་རྒྱང་འགྲོ་直播བི་གི་ད། མི་ཤེས་མི་ཤེས་ཤི་ཀོ་དཀར་པོ་ཟེར་ཟེར། ཤི་ས་མི་འགྲོ་ཡ་ཁོ་བོད་ཉི་མ་ལ་ཚོ། ཤི་ཀོ་ཤི་པིན་ཞིག་ད་དེ་ང་ཆོ་དེ་ཚོ་གཏོང་ཨ། དེ་ཁྱོད་ལག་པ་ནང་ཁ་པར་དེ་ཅི་རེད། དེ་ཕིང་གོ་མ་ཡིན། ལ་མ་ཁ་རོག་ཁ་རོག་ཁ་རོག་རེད། ནས་ཉོས་ནས་ལོ་2-3་རེད་རེད། ཁྱོད་ཕིང་གོ་ཁ་པར་ཅིག་ནང་ཕིང་གོ་ཁ་པར་ཅིག་ནང་直播བྱེད་དུ་ཅི་རེད། དེ་རང་བཞིན་རེད་ཆེ་རེད། རང་ནང་རྒྱུ་ཅི་འདྲ་ཡོད་ན་དེ་འདྲ་ཡོད་ཆེ་རེད། ད་ཤི་ཀོ་ཧྲི་པིན་ནི་ཁྱོད་直播བཟོ་འདི་ཁྱོད་སྣ་ཚོ་མ་ག་ལེ་འདི་ཅི་ཚ་སོ་ཙེ་ཙེ་བཟོ། སྣ་ནི་ང་ཨེ་སོ་རེད། སྣ་དེ་འདྲ་ཅི་གོ་ཟི་ཁྱོད་རེད་ནི། སྣ་ཚེ་ཅི་གོ་ཟི་ཁྱོད། དེ་སྣ་ཅི་ཅི་ནི་པར་ཅེར་རྒྱ་ལེན་རོགས་ཀྱི་རུང་སྣ་ཕུག་གི་རུང་། ཨོ། དེ་ཅི་ཆེ་ན་སྣ་མི་ཐག་གི་མའོ། ལས་ཁ་ཕ་ནས་རེད། ཨོ་དེ་འདྲ་རེད། ཁ་པར་直播བཟོ་ཟི། 直播བཟོ་ཅི་ད་ནས་དུ་ཙིག་པ་རེད། ཙིག་པ་ཙིག་ཙིག་པ་ཟི་ན། ཚི་ཤུ་དོ་དེ་ཁ་རེད་མེན་ཁ་རེད། དེ་ཙིག་པ་འདྲ་རེད། ཕིང་གོ་མི་ཚར་ཙིག་པ་རེད། སང་ཤིང་ཟེར་ཡ་འདྲ་བོ་རེད། ཁྱོད་དངོས་པོ་སྣ་དེ་འདྲ་ཡིན་ཟེར་ན་ད་ཁྱོད་སྣ་དེ་ཁྱད་མཚར་དྲང་མོ་ད། སྣ་རྩེ་དྲང་མོ་ཅི་ཡོང་གི་ཅི་འདྲ་ཞིག་ག་ཟེར་ན་གར་རྩ་ཚོད་འདྲི་ཚུལ་ལྟོས་འདུག་ད་གི་ཨ་ལ་རོ། ད་རུང་ངས་མི་ཟེར། མེ་ལོ་ཨ་ནི་པའི་མེག་སི་ཀ་ཕ་རྒྱ་མ་མ་ཀི་ཡོད་ལེ་རེད་དོ། ཨང་དོང་དེ་འདྲ་ཡོད་ལེ་རེད། ཨ་རོ། སྐད་ཆ་དྲང་པོ་ཡིན་ན་མ་མ་ཀུ་ཡ་ལེ། ཙིས་མ་མ་ཙིས་ཀུ་ལེ། དེ་ན་མ་མ་ཀི་ཉེ་ས་ཨེ་མི་གི་དེ་ན་ཨེ་སྔོ་སྔོ་ཅིག་ཀི་ནི་མཛའ་ས་གི་སེམས་ར་གོ། ལྷ་ག་ལེ་མི་དེ་མི་རེད་ལ་ཀི་ཅི་ཚོ་གི་ད། བུ་མོ་འགའ་རེ་དེ་ནི་ཚ་ཆ་ཅི་སྔོ་ནག་འདྲ་ཅིག་ཀི་བཙལ་དེ་དེ་ཅི་ཡོད་རེད་སྔོ་ནག་ཅིག་ང་དགའ་མི་ལ་དེ་བུ་མོ་ཁ་ཤས་འོང་སྔོ་ནག་དེ་དགའ་རེད། ཁ་ཤས་ནི་སེར་པོ་ལ་དགའ་རེད། ཁ་ཤས་ནི་འོང་དམར་འཁྱམ་ལ་དགའ་རེད། ང་ཁ་རུ་ཅི་ཚོ་གི་ད་མདོག་ག་སེར་པོ་མི་དེ་ལེན་འདྲ་ད་ཙེ་འོ་རེད། ཙེ་ཀུ་ལེ། ཁྱོད་ནི་མིག་སི་ཀ་ཕི་ཀ་ཕི་དུ་མི་པུ་ལོ་ཕི་ཏྲི་ཟི་དེ་ཉིད་ཀྱི་རྒྱ་མང་འདྲ་ཅི་ཆི་རྒྱ་མང་གི་སོང་འདྲ་ཅི་འདུག་དེ་ཉིད་ཀྱི་ཡིད་ཐོག་འདྲ་ཡོང་འདྲ་རེ་འཛའ་འཛའ་སྡོད་ལེ་སང་གོ་ཁ་ཉིད་མཉམ་པའི་ར་རེད་དུ་གོ་ཆ་འདྲི་ར། ནག་པོ་གི་ནག་པོ་གི་བྲིས་ན་ཡག་པོ་མ་ཨ། ངས་དང་སྐད་ཆ་དྲང་པོ་ཡིན། ངས་ཁྱེད་ཐབ་ནང་ལ་སྨན་རྒྱུ་དུ་སུས་ཏོ་ཟོ་ཟེར་ཡོད་ད། དེ་བྲིས་དེ་ལས་ཞིག་ཨ་འདྲ་ཟེར་དེ་བུ་མོ་ཚང་མ་གི་མང་ཆེ་གི་དེ་ཨིན་འདོ་བ་ནས་མི་ཤེས་གི་ནག་པོ་ནག་ཤོས་དེ་དགའ་བོ་དགའ་བོ་རོ་གི་མེད་མ། ཨིན་འདུག་བུ་མོ་སྟོང་ཁ་བཟོ་དགུ་ལེར་ད་ཆེད་དུ་གཙོ། མ་རེད་ཡིན། ཡིན་འདུག་བུ་མོ་ང་ཡིན་འདུག་མ་ཡིན་འདུག་བུ་མོ་མ་དེ་སོ་སོ་བརྩེ་བའི་ན་སོ་སོ་གི་ཆ་དེ་ཐོང་རེད། ད་ངོ་ལ་ཤུགས་རྒྱག་ན་ཅི་སོ་སོ་གི་ཅི་བཟོ་གི་རེད། སེམས་གི་ཅི་བཟོ་གི་རེད་ཕ་ཀུ་ཐོང་འདྲ་དེ། ད་ཕྱི་དང་དེ་འདྲ་སྐད་ཀྱི་ཚོད་མ་དགའ་ལ་གཉིས་པོ་རེད། གཉིས་སི་ཀ་རེད། ཁ་རེད། ཁ་ངོ་སྐད་ཀྱི་རེད། དེ་ཚོད་མ་སྐད་དུ་དུས་ཚོད་ཅི་སེམས་འགོར་རེད། སྐར་མ་30་ཙམ་འགོར་གྱི་རེད། ཚང་མ་བརྩི་དགོས་གོ། ཚང་མ་ཁར་རྗེས་པ་སྐད་ཀྱི་མེད་ནི་མི་བརྩི་དགོས་དུ་ཆུ་ཚོད་ཕྱེད་ཀ་ཙམ་འགོར་ལེ་རེད། མདོར་བསྡུས་ར་ཅིག་སྐད་བརྗོད་ཚུལ་ན་ནི་སྐར་མ་80་ཚ་ག་བ་འགྲོ་གི་རེད། སྐར་མ་མདོར་བསྡུས་བཀོད་ན་སྐར་མ་5་གི་ཚར་གྱི་རེད། སྐར་མ་5་ག་ཡེ་ཅི་ཡོད་ལེ་མ། ཅི་བསྡད་ན་ཆུ་ཚོད་ཕྱེད་ཀ་ཅིག་ཡོད་ཀྱི་རེད། རེད་ལེ། དེ་རེད། གཙོ་བོ་སྐུ་གི་མོ་ལོག་རེད། དེ་ཁ་ཤས་ཀྱི་སྐུ་གི་སག་པོ་གི་མོ་ཧོ་སག་པོ་ཉམ་པ་ཐོང་ཕ་བའི་སྐུ་རེད། ཁ་ཤས་ཀྱི་ནང་སྐུ་གི་རེ་རེ་སྤ་སྐུ་དེ་དེ་རེད་དེ། རེད་སྐུ་གི་རེ་རེ་ཚ་སྐུ་སྐར་མ་5་རེ་ཚ་སྐུ་རྒྱུ་སུན་ད་དེ་ཅི་ཚོགས་ལེ་མ་ཡ། མ་ལེ། སྐུ་གི་ཆ་ཡོད་སྐུ་གི་སྐུ་གི་རེ་རེ་རོ། ཉི་མ་སྐད་ཅིག་ནི་སྐུ་ནི་མེད། སྐུ་གི་ཚང་མ་གཅིག་པ་རེད། སྐུ་གི་དེ་ད་སྐུ་གི་རེད། སྐུ་གི་ཚང་མ་གཅིག་པ་རེད། སྐུ་གི་སྐྱེ་མི་ཚུ་ནི་ཅི་ཡོད་ལེ་མ་འདྲ་མི་འདྲ་མང་པོ་ངས་ཧ་གོ་ལེར་མ་ཟེ། སྐུ་ལི་དུས་ཚོད་འོང་འདྲ་མི་འདྲ་མང་པོ་ཡོད་སི་ཀི་ལེ། ཁྱོད་འདྲ་ཡིན་ན་སྐར་མ་30་སྐུ་དགོས་སོ་ཟེར་ལེ། ད་ཁྱོད་ཁ་རང་བཞིན་སྐར་མ་30་འགོར་གྱི་རེད་དེ། མོ་དེ་བཟོ་ས་ཤེས་གི་རེད་དེ། སྐར་མ་30་འགོར་འགྲོ་རེད། ས་ཤེས་བཟོ་དུས། ས་དེ་སི་མགོ་ལ་སྤོ་ལི་ནས། མགོ་བུ་རྫོ་ལེ། ཉི་མ་ཨ་ལོ་ཚོ་མི་ཤེས་ངེ་རོ་ཚ་མི་སྐྲ་རྫོ་རེ་སྐྱོ་བུ་རྫོ་རེ་སྐྲ་ས། ད་མི་ཤེས་ཡ་ཁོ་ང་གཉིས་སྐད་གོ་ད་མི་འཕྲོད་གྲོང་ཀ་སྐོ། ངེ་གི་ས་རྫོ་རེ་ས། ས་ཨང་། ངེ་དུས་ཕ་ཡི་ནི། ས་མ་ཙི། ས་ཙི་ས། ས་ས་ས། ཧ་གོ་ཧ་གོ་ངེ་དུས་ཕ་ཡི་ནི་ས་རྫོ་དེ། ཟེག་ཟེག་པར་ས་རྫོ་ཅེ་ཡོད་ལེ་རེད། ཟེག་ཕ་ས་རྫོ་ཅེ་ཡོད་ལེ་རེད། ད་དེ་ལ་ས་རྫོ་རེད། དེ་ངའི་ཁ་ཡི་ལ་ས་ས་རྫོ་ཁ་ཧ་རེད། ས་ས་རྫོ་ཁ་ཧ་རེད། ཡ་ཡ་ཡི་གེ་སུ་བྲིས་ན་ཁ་ཧ་རེད། སློབ་ཆུང་ནས། ཡི་གེ་བྲིས་དུས་ས་ས་འོ་རེད། ས་ཟིག་རྫོ་རེད། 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 ངའི་ཕ་ཡི་ནི་ས་ཟིག་རྫོ་རེད། ས་ཟིག་རྫོ་ཡོད་རེད། ས་མ་ཟིག་རྫོ་རེད། ས་མ་ཟིག་ཨོ་ས་མ་ས་མ་ཟིག་ཨོ་ས་མ་ཟིག་ད་ཐེངས་ཤིག་གཏོང་ཆོག་ཤུ་ཅི་པ་རེད་འདུག་དེ་ས་རྫོ་ཡི་གེ་བྲིས་དུས་ཅི་འདྲ་བྲི་དགོས་སྐོ། ལ་ཁ་ར་ན་ཤི་མི། ཁ་ར་ན་ཤི་ལེ་མེ་ཨོ། ཡ་ཡ་ཡ། ཡ། དེ་ནས། དེ་ནས། ད་རང་བྱུང་པི་ཤི་མེད་མི་ཤི་ཚ་ལེ་རེ་སུ་ཁ་དེ། ན་ཤི་ལེ། ཁྲེག་སེ་ཙི་ཡུ་ཙི་ཁྲེག་སེ་བའི་གྲུ་ལོང་ཁ་ལ་གྲུ་ལོང་། ཐུ་ཡ་དེ་ཡུ་ཙི་བཀྲ་མོ་བྲི་དེ་ཡ། ད་ཆུ་ཕམ་ཆུ་ནི་ལུག་ལོང་། ཆུ་ནི་ལོས་དེ་ཡུ་ཙི་ནི་བྲི་ཆུ་ནི་པི་སི་ནི་ལོག་རྒྱ་ཁུ་མ་ལུག་ལེ། དེ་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 དངོས་པོ་དང་འདྲ་ཆོག་གི་སེམས་བདེ་གི་དེ་ཆུ་ནི་ལོས་དེ་ཡུ་ཙི་ནི་བྲི་དེ། དེ་མི་ཚི་བས་དེ་དོ། ཆུ་སོ་ཤེ་ཀ་ཚ་རེ་ནི་དོ། ཀ་ཚི་མ་ཚི་ཞོ་དུ་དགོས་སུ་ད་ཆུ་སོ་ཤེ་ཀ་དེ་མ་དེ་མ་རེད་དེ་དེ་ཐ་ཤི་འོ་མ་ད། རེད་རེད་རེད་རེད། ཐ་ཤི་འོ་མ་ད་དེ་མི་ཚི་ཐ་ཤི་ཅི་འོ་རེད་མ། ཡ་ཡ་ཡ་བུ་མོ། དེ་ནས་ད་སང་ཉིན་དགོང་མོ་ཆུ་ཚོད་11་གི་ནི་ཡིན་རེད། པི་ཤེ་རྒྱ་ཅི། སོང་སོང་དུ་ཚེ་རིང་གི་གི། ང་གཉིས་སང་དགོང་སང་དགོང་རེད། སང་ཉིན་དགོང་མོ་རེད། སང་ཉིན་དགོང་མོ་ཆུ་ཚོད་10་པ་གོང་ལ་ཚང་མ་ཁིར་ཕེབས་འོང་རོགས། བཀའ་དྲིན་ཆེ། ཡང་གི་ཛི་ལན་ཚེ་རིང་གི། མི་མགོ་400་ད་420་ལྷག་ད་ཚང་མ་ཁིར་ཕེབས་འོང་རོགས། བཀའ་དྲིན་ཆེ། གདན་ས་མེད་མིན་ན་ང་རྒྱབ་སྐྱོར་ཐུག་གོ་ནང་ལ་ཁིར་སེ་འོང་རོགས། བཀའ་དྲིན་ཆེ། ཡང་གི་ཛི་ལན་ཚེ་རིང་གི། ཅི་ཟེར་ད་དང་ཕི་ཁེ་རྒྱལ་གི་ལེ་རེད། ལྷ་དེ་རྒྱ་ཆོ་ག་དེ་ཉེ་ཀྱི། ང་གཉིད་ལས་མེད་ད་འགྲོ་རན་རེད་ང་། དེ་འགྲོ་ཧ་མ་པ་ཡ། རྒྱ་བ། རྒྱ་བོད་ཉི་མ་ཨ་ལོ་ཚོ་བ་ས་ཡ་མ་འགྲོ་ད་དངོས་པོ་རྒྱ་བ་ས་ཡ་མ་འགྲོ་ད་གོ་རྒྱ་ཆེ། ཤ་གཙང་པ་ཟ་ས་ར་ཟ་མ་ཞིམ་པོ་ཟ་ས་ཅིག་འགྲོ་དགོས་ས་ཡ་འགྲོ། འབུ་ཟ་ས་ར། ད་རེས་གནས་མི་སྟེང་། ལྷ། འབུ་སི་འབུ་སི་ནང་ང་ས་ལེ། འབུ་དེ་ཡ་ཙ་གམ་པ་ཡ་ཁོ་རེ། ལྷ་ང་ཅི་སོང་འབུ་སེ་སེ་དེ། ད་དེ་ཡེ་མིན་ར་རྒྱ་གཏོང་ར་འབུ་འདྲ་ས་ཞིག་དང་ནོ་ཅི་སེག་ས་གི། ག་དེ་ཡ་རྒྱ་གཏོང་བཟོ་འབུ་ཅི་ས་དེ་ན་ཁྱོད་ངི་ཙར་སྐྱ་རོ་བཟོ་གི་མ། ཡ་ཙ་གམ་པ་ར་དུ་རྫ་ཡོང་འདྲ་སང་ཡོང་འདྲ་ཅི་འདྲ་ཡོད་ན་ཁྱེད་ཁོ་སོང་ཉིན། འོ་ན་ཕང་ཕང་འོང་གི་རེད་དེ་ན། ཡ་ཙ་གམ་པ་ཁེར་སོ་དུ་གཏོང་ལེ་དེ་ཆ་ཧར་ད། ཚང་མ་བཙོང་ཚར་ལེ། དེ་ཆ་གྲོང་གོ་ཡིན་ལ། ཁྱེད་རང་མ་ཉར་དོ་དེ་ནི་ཆ་ཧར་ད་དེ་དེ་ཆོག་བོང་སེ་དེ་བོང་ལེ་མི་ཕུ་སུ་ཡ་ཡོད་ལེ་ལ་ཡིན། སུ་རེད་རྫ་ཡ་ཙ་རྒན་པ་ཁེར་མ་ཡོད་ཀྱི་དེ་ཆ་དེ་གང་། ཁེར་མ་འོ་ལི་དེ་ལ་དེ་ཅི་ཅི་སྐད་ཚིག་ལེར་ད་གང་ད་ལྷ་ད། ཡ་ཡ། ད་གྲོགས་འདུག་གོ་མ། ད་ཡ་ཙ་རྒན་པ་མེ་ཡི། ལ་ཕ་ན་ཙན་གུ་ཙི་ཁར་ཚོང་ཐ་མེ་ཤི་མེ་ལྷ་མི་སྣ་ཅི་ལེ། འོ་ན་ང་འོ་ཙི་ལ་སུ་ཡོང་ཡོད་སུ་ཡོང་སུ་ཡོང་། སུ་ཡོང་། ད་ང་མི་ནི་ཡ་སྐོར་ཤུ་ཟིན་ནི་མི་ཤི་ང་སུ་ཡོང་སྐོར་འགྲོ་རྒྱུ་རེད་མ་གི། ཨོ་ཡོ་ཡོ། ཁྱོད་སུ་སོ་རྫོང་ཐོག་ལ་ཡོད་ལ་ར་རྫོང་ཐོག་ལ། ང་སོ་རྫོང་དེ་ན་དེ་ན་རེད། ཙན་དན་གི་རྫོང་པོ་ཐ་ལ་འདྲ་ཧོ་སོ་ད་པོ་ཐ་ལ། ཤེས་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 ཤེས། ཨོ་དེ་འགྲམ་དུ་ན་ལོང་འདུག་རེད་དེ་འགྲམ་དུ། ཨོ་ཡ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 ། ང་དང་པོ་ཅམ་ད་ཕེར་ཙེ་མ་དེ་ང་ན་རྡོ་རིས་ཁེ་དུ་ཟིན་ལེན་ད། དེ་ནས་ཕའི་ལྕང་མདའ་ཅི་སེ་འགྲོ་གི་རེད། ཨ་ནི་ཕའི་ལྕང་མདའ་འགྲོ་དུས་ལྕང་མདའ་ནས་བ་ཆེན་འགྲོ། བ་ཆེན་ནས་དེ་ཕེ་རོང་པོ་ནས་རོང་བོ་ནས། སོ་རྫོང་ནས་ཕའི་ལྕང་མདའ་ལ་ག་ཚད་འགྲོ་གི་རེད་ཟེར་ཡིན། དེ་ལྕང་མདའ་སོ་ནས་ག་ཚོད་འགོར་ཤོག་ནི་ཆུ་ཚོད་གཉིས་གསུམ་ཙམ་འགོར་ཤོག་རྒྱུ་རེད། ཡོད་ཤི་ཟེར་གི། ད་ཅི་ཐེངས་ནས་ལོག་མ་དེ་ཤི། གཉིས་གསུམ་ཡ་ཐེངས་མ་གསུམ་གྱི་འགོར་རེད། གསུམ་གྱི་འགོར་རེད། ཡ་ཡ་ཡ། ཆུ་ཚོད་གསུམ་གི་ཙམ་འགོར་ན་བ་ལས་མ་ཐག་ཤི། ཐག་ཉེ་བོ་མ་ང་ཕེ་འགྲོ་ད་དྲིན་གོང་ཙེ་མ་འགུལ་ཐག་ཅིག་ཁ་རོག་དེ་རང་ཤོག་ཁྲལ་གཏོང་དུས་ཆུ་ཚོད་དེ་ལྟ་རྒྱུ་རེད་མ་དེ་སུ་འགོར་ཤོག་ར་འདྲ་ད་ཕ་ལྟ་དུས། ཡ་ཡ་ཁྱོད་ཤོག་ཁྲལ་ཡག་པོ་གཏོང་རྒྱུ་རེད་གཏོང་ཤེས། ཕོ་ཁ་གཏོང་ཤེས་མི་ལ། ཤོག་ཁྲལ་སྦྱོང་མ་མྱོང་ནི། ཕོ་ཁ་ཤོག་ཁྲལ་མི་འགུལ་སྦག་སྦག་བང་ཟོ་སྐད་གསག་པོ་རྒྱག་ཤེས་ནོ་སོ་ད། སྦག་སྦག་ཅི་གོ་རྫོ་མོ། སྦག་སྦག་སྣུམ་རྒྱག་ནི་བང་ཟོ་སྐད་གསག་པོ་ངེད་ཀྱི་ཕེ་འབྲོག་པ་ནོ་ཁྱེར་གྱི་འོ་ད་འོ་རེད་ད། བང་ཟོ་དེམ་ཅི་འདྲ་ཡིན་ནོ། དེ་སྐད་གསག་པོ་སོ་རེད་དེ། སྐད་གསལ་པོ་ཡོད་དེམ་ཅི་བང་ཟོ་སྐད་གསལ་པོ་ཡོད་དེམ་ཅི། ཨ་རུ་ཏན། བོད་ཉི་མ་ལ། སྐད་གསལ་པོ་ཡོད་དེམ་དེ་ར་རྩ་ཆེན་སྤྲང་མོ་རེད་འོ་དོན་འགྲོ་ཅི་འདྲ་བྱེད་ས་ས། སྐད་གསལ་པོ་ཡོད་མོ་བང་ཟོ་ཅི་རེད་མ་རུ། སྦག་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 ཨོང་སྦག་སྦག་ཨོང་། སྦག་སྦག་སྐད་ཟོ་ལེན་སོང་ན་ཡག་མི་ཤེས་ཨང་། དེ་དེ་འདྲ་མ་གཏོང་གཏོང་མ་ཉན་ཁ་རོག་ཏན་ཏན་ཁྲིད་རེད་མི་ཤེས་གི་ན་ན་འཕྲུལ་ཆས་ཤོག་ཁྲལ་དོ་དེ་སུ་ཉན་མ་མྱོང་། ཨོ་ཡ་ཡ་ཡ། ངའི་ཉི་མ་ལ་ཚོ་བང་ཚོ་སྐད་གསལ་པོ་རྒྱབ་རེ་ར་ཛོ་ད་ཅི་ཛོ་ད་དྲན་སྤྲོ་ལེ་ལེ་རེད། ཕ་ལྟ་ས་བུ་མོ་ཉང་ཆུ་མ་ནི་ག་སྐད་གསལ་པོ་སྤྲང་མོ་ཅི་ཡོད། ཡ་ཡ་ད་མི་ཤེས། ད་མི་ཤེས་འོང་། ཉ་ད་ཕི་ཀའི་རྒྱལ་ཆི་བཟོ་གི་ལེ་རེད། ཉ་ཀྲུང་ཧྭ་ཁྱོད་ཚོ་ཙིག་ལོག་ངི་ཕ་ཙིག་ལོག་ངི་ད་ཁྱོད་ཡིན་གིན། ཁྱོད་ཡིན་ལ་མ་ངི་ད། ཡ་ཡ་ཡ་ང་ཡིན་གི་མ་ལོ། ངི་ད་ང་ཡིན་དེ་ཚོ་ཁྱོད་ཡིན་རེད། ཉ། རེད་ཤི་རེད། ངི་ད་ང་རེད་དེ་ལེ། ལ་ལ་ལ་རི་ལ། ཐ་དུ་ལོ་ཕོ་ཙའི་ནང་ལི། ད་ཁྲི་པུ་ཁྲི་དང་། བཀའ་དྲིན་ཆེ། ཡང་གི་ཚེ་རིང་བཀའ་དྲིན་ཆེ། ཤ་བ་ལམ་འགྲོ་ཚང་མ་ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ། རི་བོ་ལ་རྒྱབ་སྐྱོར་དུ་ཀོ་ཀོང་མོ་མོ་ཁེ་སི་ནོ་རུ་བཀའ་དྲིན་ཆེ། ཡང་གི་ཚེ་རིང་སང་ཉིན་ངི་ཙོ་ཕིག་སུ་འགྱོ་འོང་རྒྱུ་དེ་ལ་རྒྱུ་ཁུར་མོ་སི་ཁེ་སི་ནོ་རྒྱུ་རུ་བཀའ་དྲིན་ཆེ། གདན་ཚང་དེ་དང་རྒྱུ་ཁུར་དེ་ཀོང་མོ་མོ་ཁེ་སི་ནོ་རྒྱུ་རུ་ཚང་མའི་མེད་ཀི་རིག་གི་ཤོ་ནི་བཀའ་དྲིན་ཆེ། ཡང་གི་ཚེ་རིང་ཚེ་རིང་གི་ཤ་བ་ལམ་འགྲོ། ཁྱོད་རྒད་པོ་ག་ཡོད་ཟེར་ན་སྐད་ཆ་དྲི་དུས་སུ། རྒད་པོ་རྡོ་རིང་ནོ། རྒད་པོ་རྡོ་རིང་ནོ་ལ་ཡོད། རྒད་པོ་རྡོ་རིང་ནོ་ལ་ཡོད་ཟེར་དེ་ག་ཡིན་ཅི་ཤེས་བོད་ཉི་མ་ལ། ཡ་ཡི་གི་རྩ་མ་ཡི་གི་སྙིང་ཨང་རྗེ་བཙུན་སྣེ་གཅིག་རྫོང་གི་མང་གི་ཤ་ཉི་མགོ་དབང་ཐག་ཧྲ་སྣེ་གཅིག་མང་གི་རྒད་པོ་རྡོ་རིང་ནོ་ལ་ཡོད་ཟེར། ད་དེ་སྐད་ཆ་དེ་ངས་ཉན་ཤེས་མ་ཐེ། ངས་ཨ་ན་རྡོ་རིང་ཞིག་ཐེ་དུ་ཙི་ལེ་མ་ལེ། ཐེ་ཆུ། ཨ་ཐེ་ཆུ། དང་ཅི་བཟོ་རུ། ཅི་གོ་པོ་ལེ་བཟོ་རུ་ལྷ་དེ་ལ། རྐང་རྩེད་སྤོ་ལོ་ཡིན་གྱི་མ་རེད་པ། རྐང་རྩེད་སྤོ་ལོ་རྒྱལ་ས་རེད། དེ་ཁ་ཚོ་རྡོ་རིང་རྒྱག་ས་སོ་དེ་ངའི་ནང་རྡོ་རིང་བཟོ་རེད། ཐེ་ཆུ། རྡོ་རིང་བཟོ་ཁ་ཤས་ཐེ་ཆུ་བཟོ། ཁ་ཤས་ཀྱི་ཅི་གོ་མི་ཤེས་ཚིག་པོ་ལེ་འདྲ་བཟོ་ད་དེ་ང་ལྷ་དེ་ཤེས་མ་དེ། ཨ་ཙེ་མོ་ཟེར་དེ་གཏེར་སྒྲུབ་རྒྱལ་ས་ཟེར་རེད། གཏེར་སྒྲུབ་རྒྱལ་ས། གཏེར་སྒྲུབ་ཁང་གཏེར་སྒྲུབ་ཁང་ཟེར་ན་ཆོག་རེད། རྐང་རྩེད་སྤོ་ལོ་རྒྱག་ས་མ་ལ་ཏི་རྡོ་རིང་རྒྱག་ས་རེད། རྐང་རྩེད་སྤོ་ལོ་རྒྱལ་ས་ཚོ་གཏེར་སྒྲུབ། ངས་མེད་ཀྱི་རེད། ངས་ཁྱོད་རྩེད་མོ་ཟེར་ནས། བཀའ་དྲིན་ཆེ། ད་རེས་ཕ་མ་ཅིག་ཚེ་རིང་བཀའ་དྲིན་ཆེ། ཤ་བ་ལམ་འགྲོ་ཚང་མ་ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་དགོས་ཤ་བ་ལམ་འགྲོ་ཚང་མས་བདེན་བཟང་མེད་མིན་ན་སྒྲོ་པོ་རྒྱབ་སྐྱོར་ཁེ་སྣང་རུ་ཚེ་རིང་འགྲོ། ཤ་བ་ལམ་འགྲོ་ཟེར་ལེ་བཀའ་དྲིན་ཆེ། ཡང་དགོས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་དགོས་ཡང་དགོས་ཡང་དགོས་ཤ་བ་ལམ་འགྲོ་བཀའ་དྲིན་ཆེ། ད་ང་ག་ཚོད་ང་ཁེ་སོང་ན་ངོ་མ་ང་གྲ་སྒྲིག་བཟོས་དེ་བཟོ་དེ། ད་སང་ཉིན་རེད། འགྲན་ཟླ་སང་ཉིན་རེད། ཤེས་མི་རྣམ་པ་སང་ཉིན་དགོང་མོ་ཆུ་ཚོད་10་དང་ཕྱེད་ཀ་གོང་ནས་འགོ་བཙུགས་ཡིན། 11་གོང་ནས་བསྡད་ཡིན། དེ་ཉི་མ་ཨ་ལོ་ཚོ་ད་སང་ཉིན་དགོང་མོ་སྐར་མདའ་ནང་ལ་ཆད་ཀྱི་མེད་མི་ཚོ། རི་ཆེ་ཆེ་མགོ་ལ་ཁ་བ་ཆུང་ཆུང་མགོ་ལ་བ་མོ། ད་ཆེ་ཆེ་ཆུང་ཆུང་སྐྱོན་གི་ནི་སང་ཉིན་ང་ལ་རྒྱ་ཤོག་ཅིག་བཟོ་རོགས་བ། མི་མགོ་1000་འཕྲོ་ཟིག་གི་ད་ང་གི་གཙོ་ཕན་འཕྲོ་ཅེ་བཟོ་སི་མེད་བཟོ་སི་བཟོ་ཆ་རྒྱ་ཆེན་པོ་ཚི་ཅིག་ལ་ཆ་རྒྱས་ལེ་མེད། ད་སང་དགོང་དགོང་མོ་བཟོ་དུ་ཁྱེད་རྣམ་པ་ཉི་མ་ཨ་ལོ་ཚོ། ངས་ཚི་ཅིག་ཁེ་ཐེ་བཟོ་དུ་བོད་ཉི་མ་ཨ་ལོ་ཚོ་ངས་ལྷ་ས་ལ་ཁྲིད་ཡོང་ནི། ཁྱེད་ཚོ་ཕ་ཡུལ་གྱི་ཆེད་དུ་རྗེས་ཀྱི་ངས་ལྷ་ས་ལ་ཁྲིད་ཡོང་ནི། མདོ་དགོང་མི་མགོ་1200་འཕྲོ་ཟིག་གི་དེ་ཁ་ངན་ངས་བཤད་ཡོད། ད་སང་ཉིན་དགོང་མོ་རེད་དེ། ལྷ་ཆེན་ལྷ་ཆེན་ཤ་ཆེ་བཟོ་དུ་ནི་ལང་འགྲོ་གི་ཅང་གི་ཅི་ལྟ་ཅི་ལྟ་ལས་སོང་ནི། ཡ་དོ་ཁུར་མེད་ཚེ་གི་དོ་ཁུར་ཞིག་བརྗོད་སོང་ནི་འགྲན་ཟླ་ལྟད་མོ་ལྟ་སོང་མཁན་ཚང་མ་གི་མགོ་པ་གི་གཙང་མ་མ་མ་དེ་དང་འཛུགས་རེ་བཙུགས། ཨ་བོ་གོང་ཁྲོས་པ་དེ་གི་གླུ་ལེན་རེ་དགེ་བཙོང་རེ་བྲོ་ཁྲ་རེ། མནའ་མ་སུ་ཁོག་བཟོ་རེ་ཉི་མ་ཨ་ལོ་ཚོང་། བཀྲ་ཤིས་སྨོན་ལམ་རྒྱལ་རེ་ད་ཤེས་བཟོ་རེ་ཤ་ཉེ་དགའ་དགའ་ཚོ་མྱི་ལ་སེམས་ཁམས་སྤྲོ་དུ་གི་ཟིག་ཅུང་ཅུང་བཟོ་ར་དེ་ནི་ཕ་ཆུ་གང་བཟོ་གི་ཟིག་ཅི་ཡོད་མ་རེད། ཕི་ཚུ་དོ་ཁུར་མང་ཚ་ཤེས་ཁོ་ནི་མགོ་པ་གི་གཙང་མ་མ་མ་ལ་དེ་ན། དེ་ལ་སྐར་མ་མོ་ཙི་ཅི་རིམ་པ་ཅི་མི་དགོས་ཅི་ཤེས་རེད་ཤེས། བོད་ཉི་མ་ལོ་ཚོ། ད་འདྲ་ཡིན་ཕ་སོ་ཅི། 明天明晚几点 ཟེར། 明晚10点半 兄弟，10点半进来直播。10点半是不是早？ བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ། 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 ད་ནི་མཛེས་མ་ཅིག་ཀོང་ཀྲོ་དྲང་མོ་རྒྱག་ཞིག་བོད་ཉི་མ་ལོ་ཚོ། མི་མང་པོ་ཀོང་ཀྲོ་རྒྱག་ཞིག་ཚེ་རིང་ལོ་བརྒྱ་ཡག་ཞིག་བཀའ་དྲིན་ཆེ། 明晚10点半，港吹八队的大戏 PK，不见不散。 ད་སང་ཉིན་ཐད་གཏོང་ལྟད་མོ་ལྟ་གི་སོང་མ་རེད་འདི་མི་མགོ་1000་ཚ་ཡིན་གི་ཚང་མ་དགའ་ལེ་གི་ཀོང་ཀྲོ་རྒྱག་ཞིག་བོད་ཉི་མ་ལོ་ཚོ། ཕོ་ལྷ་དགྲ་ལྷ་སོགས་དགོས་ཀྱི་ཐང་ཆད་དེ་འདྲ་ཡིན། ཉི་མ་ལོ་ཚོ་ངས་ཚི་ཀར་ཁྱོད་རྒྱོ་མི་ཚོ་ཕང་རན་གོ། ཕང་རན་གོ་ཁྱོད་རྒྱོ་མི་ཚོ་ཕང་རན་གོ་ཁྱོད་རྒྱོ་མི་ཚོ། ཤོག་ཤིང་ཤིང་ཡ་ཟོས་རྒྱོ་དོ། ཨོ་ཁེབ་དེ་བོད་ཉི་མ་ལོ་ཚོ་ད་ལོ། བཀའ་དྲིན་ཆེ། ཡང་དགོས་ཁྱེད་མ་ཚང་མ་ཡང་དགོས་བཀའ་དྲིན་ཆེ། ཕ་ཧ་ཧྲི་ཐུག་ད་ཟོས་འདུག་ཅི་རེད་ཏུ་ཐ་ཚོ། འགྲེམས་སྟོན་ཞོག་རྫོགས་ལས་དེ་ཙིག་རྒྱབ་དེ་ལས་སྐར་མ་རེ་ཁྱབ་དེ་ཁེབ་དེ་ཡ་ཅོ། ཕ་ཧྲི་ང་ཁེ་འགྲོ་ལོ་དྲན་ཤེས། འགྲེམས་རྫོགས་ལས་ཁ་ཏ་ན་ཅི་རྒྱབ་དེ་སྐར་མ་རེ་ཤ་བྱུང་། ཉོ་མ་ལོ་ཚེ་རིང་དུ་དགོས་རྒྱུ་མ་ཆོག་སྐར་མ་འདྲ་ཤ་དེ་ལས། ང་སྐར་མ་ཅི་ཤར་ལ་ཆོག་ཤར་ཅི་ཆོག་ཤར་རུང་ཆོག་ཁེ་དང་། ང་སྐར་མ་ཅི་ཤ་ཡ་ཆོག་ཆོག་ཤ་ཟེར་དུས་སྐར་མ་ཤ་འཛོམས་ཆོག་རེད། ཐུག་ད་བི་དུ་དགོས་ཟེར་སྐར་མ་ཤ་འདྲ་གོ་ལ། ཁེ་ཛོ་ལས་ཆོག་ཐུག་ད་རྒྱབ་དུ་ཆོག་སྐར་མ་འདྲ་ཤ་བ་དེ་ཟེར་དུས། བཀའ་དྲིན་ཆེ། ཡང་གི་ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་གི་ཡང་བཀའ་དྲིན་ཆེ། བཀའ་ཡང་གྲོགས་མ་ཅི་ཡིན། 做15个蹲起，两个手抬起来。 ཅའོ་ཟེར་གིན་ལྷ་ཁོ་མ་དེ། 放大。ཡ་ཆེ་ཆེ། ཅེ་ཅིག་ས་དེ། ཚང་མའི་གདན་ས་མང་ས་སྐྱོ་ས་ཀྱ་མདོ་སོང་སྤྲོ་ཁྲ་དུ་སུ་ད་ཕ་སོང་ཨ། ད་ལྷ་ཏོ་གུ་ང་ངོ་མ་ཡིག་ཆ་ཅི་ཡ་རང་ཕུ་འོ་ས་མི་ཁྲ། 我在拉萨呢，我在等你了，是真的，西藏那哈。好的，好的，大哥，好的，好的，那你有空的话，今天晚上赛马场对面，森吉林演艺中心过来嘛，好不好？碰个车，这个鸭绒可不可以脱一下？ ཀོ་ཅོ་ཕུ་ཕོ་ལ་མི་ལ་ཨ་རོ། ཅི་རེད་ད་ཨ་རོ་རེད་གི་ཟེ། ཨ་ལ་ཆའང་ཆའང་ད་ཨ་རོ་ཡ་རོ་ཕེ་ཕུ་དུས། དེ་ལག་པ་གཉིས་ནང་ལ་ཡང་བཅུག་ད་ཕི་སྡོད། ལག་པ་ནང་ལ་ཅག་ཅག་ག་ཕ་སྡོད་ཟིན། ལག་པ་གཉིས་ནང་ལ་ཡ་ཅག་ཅག་ག་ཕ་འདོད་ཡར་ལོངས་ཕ་འདོད་ཡར་ལོངས་15་རྩེ། རྐུབ་བཀྱག་མགོ་ལ། རྐུབ་བཀྱག་མགོ་ལ་འདོད་ལོ་མ་རེད་ཅི་ཟེར་རེད། ཕེར་ས་ག་ལ་འདྲ་བའི་ཞག་ཞག་བའི་ཡོང་ཡར་ལོངས་བའི་གི་རེད་ལ། ཞག་ཞག་བའི་གི་ཞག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 ་བཟོ་ཚེ་ཡོད་རེད་ཨ། ཞག་ཞག་བཟོ་གི་རེད་ཨོ། མེད་བ་ལ་ཐེངས་མ་ག་ཚོད་རེད། ཐེངས་མ་ཁྱེད་རུ་ཅི་ཟེར་གི་ས་ཡ་འགྲོ། དེ་ང་ལག་པ་ཡིན་ནམ་ཅི་མོ་ཧོ་ཙེ་ཐུབ་ས་མི་ད། ལག་པ་ནང་ལྕགས་ཚང་དུ་བོང་བུ་ཐུབ་ས་མི་གོ། ཡང་ད་ཐེངས་མ་15་ཙེ། ད་འགྲོ་ནང་མོ་ཤན་ཅི་ཁ་དྲང་མོ་བོད་ཉི་མ་ལ་སྐད་ཆ་ཤན་ཅི་ཁ་དོར་བཤད་ད་བོད་སྐད་ཆ་རྣལ་མ་བཤད་གོ་དེ་འདི། སྐད་ཆ་དྲང་པོ་རེད། དངོས་པོ་རེད་གི་ད་ཁྱོད། ཉ། ཐེངས་མ་15་ཙེ་དུ་སེ་ཡིན་ད་ལག་པ་ནང་ལ་བཅུག་ད་ཨའི། ལག་པ་ཉེ་འདྲི་ཞིག་མཉམ་པོ་ཡོད་སྐྱོ་བོ་ར་འདྲི་ཞིག་ཨ་འདྲི་ཞིག་ཕི་བཟོན་ལག་པ་ཉེ་འདྲི་ཕི་བཟོན། ཨོ། བཟང་འདུག་ཨ་འདྲི་ཞིག་གློ་སྒོང་ཕ་བསྟན་གློ་སྒོང་ཕ་བསྟན་ལུས་པོ་གློ་སྒོང་ཚུལ་བསྟན། མི་ད་བ་ཆ་གང་ཐོབ་ད། ཆ་གང་ཐོབ་ཀྱི་འདུག་ལུས་པོ་གློ་སྒོང་བསྟན་གྱི་ནི་འབྲེལ་བ་སྣེ་བཅོས་མ་ལུས་པོ་འདྲི་སྒོང་ད་ཚུལ་བསྟན་ཟེར་ཡིན། ཉ་ཉ་ཉ། ཧོང་དེ་ཆེ་ཆེ་དུ་མི་འགི་ན་རེ་དེ་ཧོང་དེ་ཆེ་ཆེ་དུ་གོ། ཧང་ཆེ་དུ་ཆུང་དུ་ལ་ཁྲ་ཁྲི། དུད་འགྲོ་རྐང་པ་ཆེན་པོ་རྐང་ཆེ་མ་ཡིན་ས་མི་འགི་ཁྱོད་བོད་ཉི་མ་ལོ་ཚོ། ཨ་འགྲོ་37་རེད་ཆེ་མ་ཆུང་མ་འགྲན་ས་རེད། མི་ཤེས་ནང་ཤ་ཤ་འདྲ་ཆེན་པོའི་འགི་ད་དེ་ནི་དུ་ན། ཡ་ད་ཕར་ད་ཕི་སེ་དུ་ཧོང་ཆེ་ནི་ང་ཇུས་གཏོགས་ཅི་མེད་ཅི་ཐེ། ཨ་རོ་ང་ཁྱི་ཤོ་རྒྱ་ཙེ་རེད་མི་ད། ཨ་རོ། ད་ཙེ་དུ་15་ཕ་ཙེ་དུ། ལག་པ་ཡང་འདྲི་ད། སེ། ཉིན། ཨོ་ཡ་དེ་འདྲ། ཉི་མ་ལ་ཚོ་སྟོན་གྱི་ཚ་བུ་ཁར། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 14། 15། 15། རྐང་དགུ་ལས། ཅིས་རྐང་དགུ། ང་དོ་དགོང་ཡོད་ས་ལྷ་ས་གྲོང་ཁྱེར་སེ་མ་ཁྲང་གི་སྟོད་སྨད་སེང་ཆེན་གླིང་གླུ་གར་ཁང་རེད། ཤ་ཉེ་དགའ་དགའ་ཚོ་ད་ཉི་མ་མང་པོ་ཡིན་དོ་དགོང་དུ་ན་ཡོད། དེ་ནས་ཤེས་མི་རྣམ་པ་དེ་ལུས་ལྟ་དུས་ཐུགས་ལ་བཞག་རོགས་ཞུ། དེ་ནས་སང་ཉིན་དགོང་མོ་ངེད་གཉིས་འགྲན་ཟླ་རྒྱག་ཡོང་དུས་ང་ཁེ་ན་མོ་སེང་ཆེན་གླིང་གླུ་གར་ཁང་ལ་བྲོ་ཆང་མི་བཙལ་ཡོད་ལེ་རེད། མོ་གི་ཞབས་བྲོ་ཉན་རྗེས་ཅོག་རེད། ང་གླུ་གཅིག་ལེན་ཚེ་གླུ་གཅིག་སྔ་མ་མ་བུད་བར་དུ་ག་ཏོ་སྟེང་ལ་ཁོང་ཚོ་གི་ཆེད་དུ་རྗེས་ཕར་འགྲོ་ཚུར་འགྲོ་ཡག་ཡག་བཟོ་ཅོག་རེད་མི་རེད། རེད་རེད་རེད་རེད། འོ་ཡ་བོད་ཉི་མ་ཨ་ལོ་ཚོ་ད་ནི་མནའ་མ་གསར་པ་ལྷ་ས་ལ་ཁྲིད་ཡོང་དུས་ད་ལྷ་ས་ལ་གྲོགས་པོ་ཐང་ཆེན་དགའ་ལ་གི་ཡང་ལྟད་མོ་ལྟ་སོང་ཁེ་དེ་ཡོད་ན་རྫུན་མ་རྩ་མི་རྫུན་ཨ་ནི་མི་འགྲོ་ལི་སྐད་ཆ་ཤོད་ཨང་གི་དང་པོ་རེ་རེ་འཇོག་ཤོག་དུ་ཡ། རྒྱ་ལ་ག་སི་ངའི་མོ་སང་ཉིན་ལྷ་ས་ཁྲིད་ཏོ་ཆུ་ན་གླུ་གར་ཁང་ལ་མོ་ལྟད་མོ་ལྟ་མ་འོང་སོང་མཁན་གི་གྲོགས་པོ་ག་ཚད་ཡོད་ན་ཨང་གི་དང་པོ་རེ་རེ་འཇོག་ཤོག་དུ་ཡ། མོ་མང་པོ་འོ་ས་ད་ཁྱོད་དབང་ཁོང་རེད་ཚར་ད་ངའི་བཀའ་དྲིན། བོད་ཉི་མ་ཡ་ཡ། ཁྱོད་སྐད་གྲགས་ཆེན་པོ་སྤྲང་མོ་རེད་འགྲོ་བསམ་གི་མ་མཐའ། ཡ་ཡ་ཡ་དེ་རྒན་གྱི་བཀའ་དྲིན་ང་དྲ་ཐོག་བཙལ་བའི་ཤོག་ཨོ། ན་མ་ནོ་མོ་མ་ཚ་ཤོང་ས་མང་གི་ཁྱོད་ལྟད་མོ་ལྟ་མོ་གི། ད་ཨ་ན་ཨང་གི་དང་པོ་རྒྱ་མི་ཅི་ཆོ་རེད་ད། ང་སུ་འགྲོ་ཅི་ཙང་ཚང་མ་གང་གི་དང་པོ། ད་ཁྱོད་ར་ཨ་རི་ཡིན་གཅིག་མིན་གཉིས་ཁྱེད་ཚོ་ཕ་ཡི་ཁྱི་རྒྱོ་མི་མང་པོ་ཨ་འདྲ་ལྟད་མོ་ལྟ་མོ་འོང་གི་སོང་སྐ་ཁ་རོ་ད་གི་དེ་གི་ཤི་རྩེ་མང་གོ་དེ། ཡ་ཡ་ཡ་ཨང་གི་དང་པོ་རྒྱ་མི་ཆུ་རུ་རུ་རེད་ད་ལྷ་ད་ན་ཅི་ད་རེད། དཔེ་དེ་ཁ་ཡ་ཆུ་རུ་རུ་རེད་ད་ང་ཚ། དཀར་པོ་དེ་རྒྱ་འདུག་མི་དེ་ད་ཨང་གི་གི་མདོག་གཏོང་མི་ཚང་མ་ཨང་གི་དང་པོ་ཆུ་རུ་རུ་རེད་ད་ལྷ་ད་བཀའ་དྲིན་ཆེ་ཡང་གི་ཚེ་རིང་བཀའ་དྲིན་ཆེ། ད་ཁྱོད་རྩེ་མ་བྱེད། ཁོང་རྣམ་པ་བཀའ་དྲིན་ཆེ་ཡང་གི་ཡང་། ཁ་རོ་ད་གི་དེ་གི་ཤི་རྩེ་མང་ཁྱེད་ཚོ་ཕ་ཡི་ཁྱི་དེ་ཡིན་གཅིག་མིན་གཉིས་རྒྱོ་ཤོག་དེ་ལྟད་མོ་ལྟ་སོང་དེ་ལས་རེད། ཁོ་ན་ཕ་ཡི་ཆེད་དུ་ཕ་ཡི་ཆེད་དུ་སྤྲད་དུས་གི་ང་སང་ཉིན་ངེད་གཉིས་ཕི་གེ་རྒྱག་དུས་གནངས་ཉིན་གཞེས་ཉིན་སུ་འགོང་འགྲོ་ས་དང་གཞེས་ཉིན་ནས་ཡ་ཆུ་ཅིག་ནི་དགོས་ཉིན་པོ་དེ་ན་ཙི་དུས་ས་ལ་གི་རོ། ས་ནི་ལྷ་ས་ནི་ལྷ་ཆོས་རེད་ནི། ལྷ་ས་དེ་ན་ང་བླ་མ་ཚོའི་ཚུལ་འོང་གི་ཡ་ཤུ་ཅོག་ན་དེ་ནས་ཡ་ཤོག་ཆེན་ནང་དུས་དུ་ལ་ཆེ་དེ་འོང་མ་ངེད་གི་ས་ས་ལྷ་དེ་ན་ས་པོ་རྒྱན་གི་རེད། འོ་རེད་དེ་ལྷ་ས་ཙེ་ཙེ་ཁྱོད་ས་ལྷ་མོ་ཚུལ་ཚུལ་ཚུལ་ཚ་དེ་ས་ལྷོད་ས་ལྷོད་ཚ་དེ་ན་མ་ཨ་ན་ཤོག་ད་ཤིང་ཆི་དབུ་སྒོར་མོ་རེད་ན་ལོ་སྒོར་མོ་རེད་ན་ནང་ཡིན་ན་རེད་ས་དེ་ང་གཉིས་ལྟ་ཤེས་བཟོ་རེད། རེད་རེད་རེད་ད་ང་ཨ་ནི་ཨང་ཅི་དེ་ད་ཧོན་ཕར་ལམ་འཇུག་ཅི། ཉི་མ་གཉིས་ས་ང་ས་ལྷ་ཚ་དེ་ནི་གླུ་གར་ཁང་ནང་ནི་བྲོ་ཁྲ་རྩེ་མོ་ཁ་ཐོག་རྩེ་ཚ་དེ་དེ་ནི་འོང་ས་ཕི་ཤེས་དགོས་ཆུ་རེད་ལེ། རེད་རེད་རེད། ཅ་ལག་ཐམས་ཅད་འདི་ཚོ་ཡག་པོ་ཕར་རྒྱོབ་དེ་ཁྱེད་ནང་ཕི་ཁ་རྒྱོབ་རེ་ཆུ་རེད་ལེ། རེད་རེད་རེད། ཡ་ཡ་ཡ། ཡ་ཡ། གང་གི་དང་པོ་ད་རིང་ནི་ད་ཧོང་མར་པ་ཕར་ཆུ་རུ་རུ་རེད་ད་ལ་བཀའ་དྲིན་ཆེ་ཡང་གི་མི་མགོ་ ཁྱོད་ན་ཚེ་ནི་ཆུ་རུ་རུ་བཟོ་བསམ་དྲན་དེ་ལ་ངས། ཁྱོད་ནག་མོ་སྐྱིད་དུ་མི་འདྲ་དེ་ཁྱོད་ནག་མོ་གནང་རྒྱུ་ཡག་ཆེ་ཆུ་རུ་རུ་བཟོ་བསམ་གི། རྒན་བུན་སི་ག་སི་ད། བུན་སི་ན་སི། བུན་སི་ཨོ། ཉི་མ་ག་སི་ད། བུན་སི་ཁྲི་བརྒྱད་སྒྲོག་ཆེ་རེད། ད་ཧོང་ཤི་མ་ག་སི་ད། 1000 གྲགས་སོང་གི། ཨ་མ་ང་1000 ཐེག་ཚང་མ་རྐང་འགྲོ་ཁིར་སྐྱང་འགྲོ་ཟ་རུ་དོ་གོ་9000སི་སོང་ན་སོང་དགོང་མོ་གནངས་དགོང་མོ་ཁྲི་ཙེག་སི་སོང་ན་ངི་རེ་བ་ཆེ་ཤོས་དེ་ཡིན། བཀའ་དྲིན་ཆེ་ཚེ་རིང་ཚང་མ་ཡང་བཀའ་དྲིན་ཆེ། ད་མོ་རེ་བ་ཆེ་ཤོས་དེ་རེད་ཚ་གྲུ་ཤེས་མི་རྣམ་པ། ཛོ་ལེ་མི་ཁ་རོ་ཁ་རོ་ཛོ་ལེ་དེ་གི་ང་འོང་ཁེ་ན། ཁྱོད་ཕུན་ཚོགས་ཀྱི་དོན་དག་ཡིན་དུ་ང་བརྩེ་བ་གི་དོན་དག་ཡིན་དེ་འོང་སོང་ན་ཁ་ཁ་རེད། དེ་ཁྱོད་ང་གཉིས་མི་ཤེས་ལེ་འོ་མ་སེམས་ཀྱི་བརྩེ་བ། ད། སེམས་ཀྱི་བརྩེ་བ་ཅི་གོ། སེམས་ཀྱི་བརྩེ་བ་རེད་ཅི་སྟེ། ཡ་ཤེས་མི་རྣམ་པ་མོ་རྐང་འགྲོ་རྒྱལ་གོ་ར་བ་ཁ་དྲོ། བཀའ་དྲིན་ཆེ་ཚང་མ་ཡང་བཀའ་དྲིན་ཆེ་ཚང་མ་ལམ་འགྲོ་ཚང་མ་ཡང་བཀའ་དྲིན་ཆེ། ཡ་ད་དོ་དགོང་དེ་འདྲ་ཡིན་རེད། དང་པོ་སེམས་སྐྱིད་མ་སྐྱིད། ཁེ་རེ་མ་སོ། ཁེ་རེ་མ་སོ་ཡ། དང་པོ་ཁེར་མ་རྒྱལ་གོ། ང་ཚེ་ཁེ་ཁེ་གོ་ཡིན་སེ་གདོང་ཚོ་གདོང་གན་ན་ཡིན་སེ་གདོང་རུ་ཚོ་གོ། བོད་ཉི་མ་ལོ་ཚོ་དུད་འགྲོ་ནང་མོ་སེམས་བདེ་མིན་པས། བཀའ་དྲིན་ཆེ་ཡང་ཟེར། བཀའ་དྲིན་ཆེ་ཡང་གི་ང་ཁ་ཤས་ཡོང་རྒྱུ་གི། ཡ་ཁ་ཤས་ཡོང་རྒྱུ། ཁ་ཤས་ཚོ་ག་ལ་ཡོང་། རེད་ད་ཕར་འགོ་བཙུགས་དང་ཅིག་རྒྱ་ཡིན་དགོས་སྐབས་ཕར་རྒྱལ་ཁོ་དེ། བོད་ཉི་མ་ལ། བཀའ་དྲིན་ཆེ་ཡང་ཚེ་རིང་བཀའ་དྲིན་ཆེ་ཚང་མ་ཡང་བཀའ་དྲིན་ཆེ་ཁྱོད་བ་ལམ་འགྲོ་བཀའ་དྲིན་ཆེ་ཡང་ཡང་གི། བཀའ་དྲིན་ཆེ་མི་མགོ་570ཁ་ལག་ད་ཚེ་རིང་རོ་ཚང་མ་སང་ཉིན་ཐེབས་ཐང་ག་ལ་ཕེབས་པ། བཀའ་དྲིན་ཆེ་ཛོ་ལིང་ཚེ་རིང་གི་བཀའ་དྲིན་ཆེ་ཁ་བ་ལམ་རོ་ཡང་ཡང་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡང་གི་ཚང་མས་སང་ཉིན་སྐྱེས་མ་དང་ངི་ཐེབས་ཐང་ག་ད་ན་ངི་གཉིས་རྒན་ངི་གཉིས་ཀྱི་ཐེབས་ཐང་ག་ད་ཁིར་ཕེབས་ཡོང་རོ་བཀའ་དྲིན་ཆེ་ཚེ་རིང་ཚང་མ་ཡང་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱོད་རྒན་ཐེབས་ཐང་ནང་ཕེབས་སོང་དེ་སྐ། བདེན་པ་རེད། ང་ཁེ་ན་མི་ཤེས་ཕམ་ན་མི་ཤེས་ད་ཧོང་ལབ་ཤེས་མ་ཐེ། ང་ཅི་ལ་ཤེས་ལ་མ་ད་ཅི་རེད་ཅི་ཤེས། མ་ཐོས་ཚ་དུ་འཇུ་འདྲེ་ཅི་འདྲེ་རེད་འདྲེ་ཅི་ཤེས་ཐེ། དེ་ད་སོང་ཅི་ལ་ཤེས་མ་རོ། རེད་རེད་ང་མི་རེད་བཀའ་དྲིན་ཆེ་ཡང་གི་ཚེ་རིང་བཀའ་དྲིན་ཆེ་ཁ་བ་ལམ་འགྲོ་ཚང་མ་ཡང་གི་ཚང་མའི་ང་ལ་བདེན་ཚང་མེད་མིན་ན་ང་རྒྱབ་སྐྱོར་དུ་ཁོ་གང་མོ་མོ་ཁེར་གནང་རོགས་བཀའ་དྲིན་ཆེ་ཁ་བ་ལམ་འགྲོ་ཚང་མ་ཡང་བཀའ་དྲིན་ཆེ། སང་ཉིན་ང་ལ་ང་གི་ཙོ་པིང་སི་འགྱོ་འོང་གི་དེ་ཚང་མའི་ང་རྒྱུ་ཁུར་དུ་གང་མོ་མོ་ཁེར་ལེན་འགྱོ་རོགས་བཀའ་དྲིན་ཆེ་ཡང་གི་ཛོ་གི་བོད་རིགས་སྤུན་ཟླ་ཚང་མ་བཀའ་དྲིན་ཆེ་ཡང་གི་ཚེ་རིང་རོགས་བཀའ་དྲིན་ཆེ། བཀའ་དྲིན་ཆེ་ཚང་མ་ཡང་གི་ཡང་གི་ཡང་གི། ཧ་ཧ། གལ་སྲིད་ང་ཚེ་ཁེ་སོང་ན་ངོ་མ་གི་ང་གྲ་སྒྲིག་ས་གོ་ཚོ་ང་གི་ང་རྒན་གོ་གི་བཀའ་དྲིན་ཆེ་ཡང་གི་ཚེ་རིང་བཀའ་དྲིན་ཆེ་གལ་སྲིད་རྒན་སོག་རྫོང་ལ་ཕེབས་ཡོང་རྒྱུ་རེད་དེ་ན་བཀའ་དྲིན་ཆེ་ཡང་གི་ཚེ་རིང་ཡང་གི་བཀའ་དྲིན་ཆེ་བཀའ་དྲིན་ཆེ་དེ་གོ་ནང་མ་གྲ་སྒྲིག་ས་པོ་བཟོ་ང་དགོས་དགོས། དེ་གོ་ནང་མ་དེ་ང་ཚོ་ཁྲིམས་པོ་ལེན་དང་ནི་སོག་རྫོང་ལ། རྒན་གྱི་ཚང་མ་པ་གི་ཕ་རྒྱུ་ཁུར་མ་སོགས་སུ་མེད་ལི་བི་སོང་རྒྱུ་ན། ང་ཁྱབ་བསྒྲགས་ཁེ་སྟོ་བཀའ་དྲིན་ཆེ་ཡང་ལོ་སེམས་ཁྲལ་མ་རྩ་མི་དགོས། ཁྱོད་ལྟད་མོ་ལྟ་སོང་མོ་གང་དུ་ག་ཁྱོད་ལྷ་ས་ཏོག་ཏོག་ཁྲེའུ་རེ་གོ་ཚང་མ་ཤོད་རྒྱུ། ཁོང་གཉིས་ང་ཤ་པོ་གཅིག་སྒོར་མོ་20000། ལེའུ་རྗེས་ཟིག་གྲ་སྒྲིག་བྱས་ཡི་རྫོགས་འགྲོ། དེ་ང་ཕམ་ཚ་དྲག་དེ་དོ་དགོང་ནས། དེ་ཁྱོད་རང་ཤེས་རྒྱུ་མི་རྒྱུ་རྫོགས་འགྲོ། ཁ་རག་བཟང་ལུགས་ལ་བཀའ་དྲིན་ཆེ་ཡང་གི་ཚེ་རིང་བཀའ་དྲིན་ཆེ། ཉི་མ་ལོ། ཚོང་པ་ཆེན་པོ་སྤྲང་མོ་རེད་ལྷ་ས་ནས། ང་ལ་ཁྲི་ཚེ་རྒྱ་རོ་ཟེར་རོ། ཁྱོད་སྐྱ་ཏོ་རྒྱལ་གི་རེད་ཕ་ངོ་ཕོ་ཚོ་ངོ་ཚོས་མི་ཤེས་དུད་འགྲོ་ནག་མོ་ཞེ་པོ། ངེད་གཉིས་མི་ལོ་བདུན་གི་གྲོགས་པོ་ཡིན་ཁོ་རི་ཚོང་པ་རེད། ངས་ཁོས་ང་སང་ཉིན་སྒོར་མོ་20000ལེའུ་རྒྱག་ནས་ངས་རྗེས་མ་ཁོ་ཕའི་ཅ་ལག་འདྲ་མི་འདྲ་བཙོང་རོགས་བྱེད་ཅ་ལག་ཐམས་ཅད་ཆ་སྒྲོག་བཟོ་རོགས་བྱེད་ཁྲི་མང་པོ་ཕར་ཕན་ཐོགས་གི་མ་ཡིན། ཡ་ཡ་ཡ། ད་ཁྱོད་གྲ་སྒྲིག་བྱོས་གྲ་སྒྲིག་བྱོས་ཅེས་ང་གཉིས་སེམས་དགའ་འདོད་ཅིག་རྒྱལ་ན་རྒྱལ་དེ་ཅིག་ཕམ་རྒྱུ་ཆི་རེད་རེད། ད་ལ་ཅི་ང་བསམ་འདྲ་རུ་ཐར་ཟེར་ས་ནས། ང་ཕམ་རེ་རེ་བྲིས། སེམས་ཤུགས་ཆག་མ་བཅུག་ཚང་མས་འདི་ཀོང་འགྲོ་མེད་མིན་ན་ཀོང་འགྲོ་བའི་འཇུག་ནི་སང་ཉིན་ཐེབས་ཐང་ཁ་ཁེར་སུ་ཕེབས་འོང་རུ་བཀའ་དྲིན་ཆེ། ཞི་མ་ཚང་མ་ཡང་དགོས་ཚེ་རིང་ཕོ་ལྷ་དགྲ་ལྷ་ཁེར་སུ་བིན་ཀི་ཧི་ཧི་ཟི་ང་ཁེ་འདྲ་ཅིག་ཀ་ཨ་ཐི་བཟོ་ས་ད་ནི་དགེ་འདུན་འདྲེ་ཁེར་སུ་ཤོག་བཀའ་དྲིན་ཆེ། ཡང་དགོས་ཚེ་རིང་བཀའ་དྲིན་ཆེ། ཞི་མ་ཚང་མ་ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་ཡང་ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། བོད་ཉི་མ་ལོ་སོ་ཆོ། སྒོར་མོ་2000་ལ་ཕེའུ་སྐར་མ་ག་ཚད་ཡོད་ཁྱོད་ཨེ་ཤེས། ང་ཤེས་ལེ་མི་ང་ཡིན་ན་དྲ་ཐོག་ཡར་འགྲོ་ལེ། སྒོར་མོ་1000་ལ་སྐར་མ་10000་རེ་ཡོད་རེད། སྐར་མ་2000་ཁ་ལ་བརྒྱན་རེད་ང་སོང་ན། ད་ལྟ་ང་གཉེར་གི་ང་སྐར་མ་240་རེད་འདི་ར། ཁྱོད་སྐར་མ་121་རེད་འདི་ར། སྒོར་མོ་20000་ལས་ཤིག་རྒྱ་ཡོད་འདུག་སྐར་མ་20000་ཟེར་ཡིན། 20000། ཅ་ཡོ་ཤོག་རྒྱོབ་སི་ཡ་ཡ་བཀའ་དྲིན་ཆེ། ཡང་གི་ཚེ་ཚང་མ་ཤོག་རྒྱོབ་ཟོ་ཤི་ཏེ་བཀའ་དྲིན་ཆེ། ཡོ་སང་ཅི་ལུས་བསམ་དོན་འགྲོ་བ་ཤོག་སི་བཀའ་དྲིན་ཆེ། ཞི་མ་ཚང་མ་ཡང་གི་ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་བོད་རིགས་སྤུན་ཟླ་ཕ་ཡུལ་གཅིག་པ་བཀའ་དྲིན་ཆེ། ཡང་གི་ཚེ་རིང་བཀའ་དྲིན་ཆེ། མང་པོ་དང་བཀའ་དྲིན་ཆེ། ཡང་གི་ཆེ་ཡང་གི་ཟོ་ལིང་བཀའ་དྲིན་ཆེ། ཚང་མའི་སང་ཉིན་ངའི་གཙོ་ཕིང་དེ་དྲ་ཐོག་ནས་ཚང་མ་གི་རྒྱུ་ཁུར་ག་སེ་རིག་པའི་ཤོག་དང་ང་རྒྱུ་ཁུར་གང་མང་མང་ཁ་ཤས་ལེན་རྒྱུ་རུ་ཚེ་རིང་འགྲོ་བཀའ་དྲིན་ཆེ། ཤོག་བ་ལམ་འགྲོ་ཚུན་ཡས་ཚང་མ་བརྩེ་ཡོང་རོགས་བཀའ་དྲིན་ཆེ། བདེན་རྩ་མེད་མེད་ན་གྲོགས་དཀར་པོ་མེད་མེད་ན་ཚང་མའི་གི་ཆེ་ས་གི་ཆེ་དང་ཆུང་ས་གི་ཆུང་ང་རྒྱབ་སྐྱོར་ཁེར་བའི་ཡོང་རོགས་བཀའ་དྲིན་ཆེ། ཕོ་ལྷ་དགྲ་ལྷ་བའི་བཀའ་དྲིན་ཆེ། ཡང་གི་ཚེ་རིང་རེད་བཀའ་དྲིན་ཆེ། ད་བཀའ་དྲིན་ཆེ། ད་ར་རྫོགས་མ་དེ་ཕོང་དེ་ཡོད་ལོང་། ཡང་གི་ལྷ་ཕམ་དེ་བ་ཕམ་དེ། ཡ་རང་ཕི་ཕོ་གྲོ་གྲོ། ལ་ལ། ཨའོ་རྒན། ཡ་རང་ཕི་ཕོ་གྲོ་གྲོ། ཨ་མོ་ཡ་རང་ཕུ་གུ་རེད་ལེ། ཕུ་གུ་ཡ་རང་མི་ཕོ་ཚེ་འདི་འཚོ་བ་སྐྱེལ་རེད། ཡ་རང་གང་གང་ག་གྲོ་ཁྲ་དོན། ད་གོ་མི་ཕོ་ཁྲ་དང་། ད་གོ་མི་ཕོ་ཁྲ་དང་། མི་ཕོ་ནི་ཁྲ་དང་། ཨའི་ཕུ་ན་དགའ་སང་ག་གོ་རྒན་ཅོག་དང་བདེན་ཙང་བདེན་ཙང་ཁ་སྟོར་བཀའ་དྲིན་ཆེ། ཡང་གུ་ཚེ་རིང་བཀའ་དྲིན་ཆེ། ཞི་མ་ཚང་མ་ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་གུ་ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མའི་བདེན་ཙང་མོས་ཀི་བྱ་རུ་བདེན་ཙང་གཙོ་བོ་བྱ་བྱ་རུ་མི་བདེན་ཙང་། རྒན་གི་བདེན་ཙང་སྐར་མ་5་ཁེར་གཙོ་རུ་ཆེ་ཡ། ཁྲི་ཧྥ་ཙེ་མི་སུ་རེད་ག་ཁྱོད་རེད་ག་འགི་ལེ། ང་ཕི་ཇི་ཙེར་དུ་གྲོང་ཧ་ཟི་གྲོང་ཧ་ཟི་དེ་ང་ཆུ་བོ་སྐུ་དེ་ང་ཆ་དང་མི་ཟེར་ལོ། མེ་ཕེར་ཐ་ལེ་ཆུ་ཉ་མེ་ལོ་འོང་ད། མེ་ད་ཆི་བེར་ད། མེ་ད་ཆི་བེར་ད་ཆུ་ཆ་དང་ལོ་གུ་སང་ཅི་ཛེ་ད་ད་འགྲོ་ཉེའུ་ཉེའུ་བ་མང་པོ་དྲང་། དེ་འདྲ་ཛོ་ལེ། དེ་མེ་ད་ཆི་བེར་ད་ཆུ་ཆ་དང་ཅི་ཛོ་ལོ་གུ་ལེ་རེ་གོ། དང་ཁུར་ད་ཙི་ཤི་ནང་མེ་ད་འགྲོ་ནང་ང་ཡན་ཕ་བ་གོ་འོང་ཆུ་ཆག་ཏོ་འོང་འདུག་ཆབ་ཏོ་འོང་འདུག་ད། ཆབ་ཏོ་དེ་ཡག་མ་མ་ལེ་ཚ་ཏོ་འོང་ཡག་རེད་རེད་ལེ། ཚ་ཏོ་དགོས་རེད། ཡ་ཚ་མི་རིགས་ཁེ་དེ་ཁེ་ལ་ཤེས་མི་དགོས་འདུག་བོད་ཉི་མ་ལ་ཚོ། 436། དེ་ལས་ཅི་ཕོ་ཁོ་ང་ཕོང་ཚ་དེ། ངས་ཁ་རུ་རྩེད་མོ་རྩེ་དེ་ཟི་མི་རུས་ཕོང་དེ་ཡོད་འདུག་འདུག་བཟོ་དེ་སྐུ་ཤ་ཚ། ཤོག་ཕང་ད། མེ་ད་འགྲོ་ཅི་བཟོ་དེ་སྐུ་ཆེ་ཆེ་འདི་ཚ་དང་ཕ་ལོ་གི་ས་གི་ཆེ་ཆ་ཏོ་འོང་འགྲོ་ས་ད། འདི་རོ། ཕ་ཡི་སྐེ་ར་ཅི་རྗེས་ཤི་ཚ་དེ་དེ་སེ། ཡ་ད་ཁྲི་ཧྥ་ཅི་རྩེ་རྒྱུ། ཧུར་རྫུན་འདི་རྫུན་ཧུར་ཚོང་ས་འདུག་ཁེ་དེ་རྫུན། ཆེ་མེད་རྒན་ཁྱོད་ཀྱི་ཅི་བྱས་ན་རེད་ད། ད་ཁྱོད་ཅི་བཟོས་ཟེར་ན་དེ་བཟོ། བཤད་དགོས་དང་འདོན་དགོས་ཁྲག་དགོས། ང་ཁེ་ཙི་ལེ། ཁྱོད་ཁེ་ཐེའོ། ཡ་ཡ་ཡ་ལ་ཙི་གང་གི་ལེ། ལ་ངོ་མི་ཛོ་ལེ། ཨོ་ཡ་ད་དགའ་དུ་ཆུ་བཟང་གི། བཀའ་དྲིན་ཆེ་ཡང་གི་ཚེ་རིང་བཀའ་དྲིན་ཆེ། ང་ཁ་པར་ནས་ཅོ་རེད་དེ་རིང་མགྱོགས་ས་ནས་ལ་ཕྱིར་ལོག་མ་ད། དེ་རིང་མགྱོགས་ས་ཅི་རེད། ནི་གཅིག་རེད་ད་ཅོ་རེད་ད། ཡང་ད་ངས་ཅི་བཟོ་གི་རེད། རྒན་ཁ་ཅིང་གཞན་ཁ་གཏོང་ན་ཆེ་མེད་ག་ད་ཡིན་ཚིག་བསམ་ཁྱེར་སོང་གཏོང་རོགས། གཞས་ཚིག་གསར་པ་གཏོང་ཤོག་གཞས་ཚིག་ཙམ། གཞས་ཚིག་ཙམ་ཤོག་ གཞས་ཚིག་རེ་རེ་བཙོང་ས་ཉི་མ་རེ་རེ་གཉིས་རེ་འགོར་འདྲི་རེད། དེ་ནས་ཚིག་བཙོང་འདོད་དགར་དེ་རེད། ད་ཧོང་ཅི་བཟོ་གི་རེད། མདོར་བསྡུས་ཙམ་ཞིག་མདོར་བསྡུས་ཀྱི་བཙོང་ཧོང་། ང་ཕ་ཡུལ་སོ་ཤེས་ཅམ་ད་རེད་དེ་དེ་ཅི་བཟོ་གི་རེད། ཅི་གིས་སོང་རུ། སོ་ཤེས་ཅམ་ད་བུ་མོ། བུ་མོ་སྒྲོལ་མ་རི་ཆུང་བོ་ཆུང་། ཁ་ངོ་རྒྱུ་ལ་མ་དེ་ཤེས་ཀྱི་ཡོད་ཡོད་བརྩེ་བ་རི་དོང་མོ། སོ་ཤེས་ཅམ་ད་བུ་མོ་ཁྱེད་ལ་ཡ་ཡ་དྲི་བ་ཅི་འབུལ་ལོ། བུ་མོ་སྒྲོལ་མ་རི་ཆུང་ཆུང་། བདེ་སྐྱིད་མཉམ་དུ་ཚེ་ཕྱི་དགའ་སྐྱིད་ཡོད་ཡོད་སྙམ་པའི་ཚུལ་འཛམ་མྱོང་། སོ་ཤེས་ཅམ་ད་བུ་མོ་ལིན་འཕྲོ་ཡོད་པའི་མཚོ་སྨོན་ལམ། སོ་ཤེས་ཅམ་ད་བུ་མོ་ལིན་འཕྲོ་ཡོང་བའི་མཚོ་སྨོན་ལམ་ཉེ། ཁྱོད་མིང་ཅི་ཏོ་རེད། ངས་ཅམ་ད་ཚེ་སྒྲོན། བུ་མོ་ཚེ་སྒྲོན་ལ་ཆུང་ཆུང་། ཉམས་བཏང་ན་ཕ་ལ་ཚོ་ཤེས་དུས་སོང་བཏང་ན་ཡ་ཚ་ལ་ཡ་ཚོ་ལེན་རུ་ཡེ། སོ་ཤེས་ཅམ་ད་བུ་མོ་མཉམ་དུ་ཡ་ཡ་འཛོམས་པའི་མཚོ་སྨོན་ལམ་ནི། སོ་ཤེས་ཅམ་ད་བུ་མོ་མཉམ་དུ་ཡ་ཡ་འཛོམས་པའི་མཚོ་སྨོན་ལམ་ཡེ། ཡ་ད་ཚིག་གསར་པ་བཙོང་ཡིན། ངོ་མ་སྙན་དྲི་སྙན་དྲི་སྙན་དྲི། སྙན་པོ་ར་རེད་དྲོ། སྙན་པོ་ངོ་མ་སྙན་པོ་རེད་དེ་སྙན་པོ་རེད། ངའི་གླུ་དེ་ངའི་གླུ་དེ་ཁྱོད་རྣ་ཤོག་ནང་ཐོན་དུས་ཁྱོད་སེམས་ནང་གི་ཚོར་སྣང་དེ་ཅི་འདྲ་རེད་བཙལ་ཡོད་དེ། སོ་སོ་སེམས་ནང་ལ་ཚེ་ད་ཅི་བཟོ་གི་རེད། ཡིན་ད་རྣ་བའི་ནང་གོང་དུས་སེམས་ནང་ལ་ཅི་བཟོ་གི་རེད། གོ་བདེ་མོ་འདྲ་ཟེར་ཚེ་རྣ་བ་ཞིག་ཉན་ཡོང་དུས་ཚེ་ཅི་བཟོ་གི་དང་། ཨོ་ཡ། ངའི་སེམས་པ་དགའ་མོ་མ་འདྲ་ཟེར། སེམས་པ་དགའ་མོ་མ་འདྲ་ཅི། ཅི་ཁ་ཁུ་སྣ་སྣེ་འདྲ་ལུང་པ་སྟོང་པ་ཅིག་ནང་ཞ་ཞི་རྩྭ་སང་གི་སྐད་མི་ཚེ་མེད་ས་ཅིག་ལ་ང་གཉིས་ཁེ་རི་འདྲ་ཅིག་བུད་འགྲོ་ཚེ་སེམས་ནང་ཚོར་བ་ཅི་འདྲ་ཡོད་ས་འགྲོ། ངས་ཁྱོད་གླུ་དེ་འདྲ་འདྲ་ལེན་རོགས་བཟོ། ལག་པ་དེ་འདྲའི་ཚུལ་འདྲ་ཟིན་རོགས་རེ་བྱེད་ཨ། ཕར་རི་ཕར་ལ་ལྟ་བཞག་དུས་ཤ་བ་མང་པོ་འགྲོ་བསྡད་ས། རི་ཚུར་ལ་ལྟ་བཞག་དུས་གནའ་བ་མང་པོ་འགྲོ་བསྡད་ས། རི་མདའ་ལ་ལྟ་བཞག་དུས་རྟ་ནོར་ལུག་གསུམ་མང་པོ་འདྲ་འགྲོ་བསྡད་ས། རི་མགོ་ལ་ཡར་ལྟ་བཞག་དུས་གངས་རི་ར་ཡོད་ས་ས་ཆ་ཅིག་ལ་འགྲོ། ངས་ཁྱོད་གླུ་དེ་འདྲ་ལེན་ང་གཉིས་ཁེ་རེ་ཅིག་འགྲོ་ན་ཁྱོད་སེམས་ནང་ཚོར་བ་ཅི་འདྲ་ཡོད་ས་འགྲོ། ངའི་སེམས་ནང་ལ་སྐྱིད་དུ་མི་ཐུབ་པའི་ཅི་བཟོ་གི་རོ། སོ་སོ་སེམས་ནང་ལ་དགའ་སྐྱིད་སོ་ས་ཁྲ། དགའ་ཆེ་ཤོས་ག་མི་གཅིག་ཤོག་ས་ཡོད་འགྲོ། དགའ་ཆེ་ཤོས་ཀྱི་སེམས་འགུལ་ཐེབས་ས་བོ་ཁྲ། དགའ་ཆེ་ནི་སེམས་འགུལ་ཐེབས་ས་རེད་བཟོ་དུས། ད་མིག་ཆུ་ཟེར་ན་སེམས་འགུལ་རེད། སེམས་འགུལ་ཟེར་ན་མིག་ཆུ་རེད། གལ་སྲིད་སེམས་ནང་དུ་སེམས་འགུལ་སུ་མ་ཐེབས་ན་མིག་ཆུ་དེ་ཤོར་སྲིད་པ་མ་རེད་ད་ཡ། ཨོ། ད་མིག་ཆུ་ཤོར་ཚར་ཐལ་དུས་དེ། ཙིག་ཙིག་ཤོར་འགྲོ་སོང་ས་ད་ཨ་འདྲ་འདྲ། ཡག་མོ་བཟོས་དུས། ལ་སྐད་ཆ་དྲང་པོ་ཡིན་ལ། མིག་ཆུ་ཙིག་ཙིག་ཙིག་ཤོར་འགྲོ་ས་ཡ་དྲང་། ང་སེམས་འགུལ་ཐེབས་པའི་ཤོར་ན་དགའ་ཕྱོགས་ཀྱི་མིག་ཆུ་ཙིག་འོ་ ད་ཧ་གོ་ད་ཧ་གོ་ད་ཧ་གོ་དེ། སེམས་དེ་ལ་ཚོར་སྣང་ཅིག་གཏད་ཏོ་ཚར་དེ་སེམས་དེ་འགུལ་སྐྱོད་རྒྱས་གཏོང་འགྲོ་ལེ་རེད་མ་རེད། རེད་རེད། དེ་མིག་ཚོར་སྣང་སླེབས་པའི་ཤོར་སེམས་དེར་འགུལ་སྐྱོད་ཐེབས་ཚར་བ་རེད། རེད་རེད། སེམས་འགུལ་སྐྱོད་ཐེབས་ཚར་དེ་ནི་མིག་ཆུ་ཤོར་འགྲོ། སྡུག་ས་ནས་ཤོར། ཁྱོད་ཁ་རོ་བོད་ཡིག་ཀ་ར་ན་ཚ་སྦྱོང་མ་མྱོང་རྫོ་ལེ་རེད་མི་ཚ་ཁ་རོ་སྐད་ཆ་བཤད་སྟངས་དེ་ལ་ལྟོས་དུས་ཅི། སྐད་ཆ་མགོ་ནས་རྔ་མ་བར་གྱི་བང་ར་སྒྲིལ་ལེར་བལྟས་ན་བོད་ཡིག་དཔེ་ཚིག་སྦྱོང་མི་ས་སེམས་ར་འགའོ། ད་དེ་དུས་ངེད་ཤེས་འབྲོག་ཅི་ཟེར་གི་རེད། ཞིང་པ་ཟེར་ན་འདྲ་འབྲོག་པ་ཟེར་ན་འདྲ། ཙང་ཅི་ཟེར་ཡི་གེ་ལ་དོ་སྣང་ད་ཧོང་ས་དོ་སྣང་ས་བ་མ། ཨོ་རེད། བི་ཙི་སོ་ཟེར་གི་དོ་སྣང་ཆེ་ཤོས་དེ་རེད་དོ། དེ་འདྲ་རེད་དེ་ཀ་ཁ་ག་གི་གི་མ་འབའ་འབའ་དུས། ལུས་ངག་ཁྱེད་ལ་འཁྲི་ཡོད། མ་ཆུང་སེམས་ཀྱི་རང་མདངས། ཁྱེད་ལ་ཚིག་གསུམ་འབུལ་ལོ། སོ་ཤེས་ལྕང་མདའ་བུ་མོ། ངེད་གཉིས་བར་གྱི་བརྩེ་དུང་། སུ་ཀྱང་སུ་རྒྱུ་མི་འདུག་རྡོ་ལ་རི་མོ་བརྐོས་ཡོད། མི་ཚོ་གྲངས་རིག་ཅི་ནི། སེམས་མེད་ཁྱེད་ལ་ཤོར་སོང་། ངེད་གཉིས་བར་གྱི་བརྩེ་དུང་། སུ་ཀྱང་ཤེས་ས་མི་འདུག་སུ་ཀྱང་ཤེས་ས་མི་འདུག་ལ་དེ་འདྲ་ལོང་ན་ཅི་རེད་འགྲོ། འདི་དེ་འདྲ་ལོང་ན་ངོ་མ་སེམས་པ་གསལ་པོ་ཅི་ཙག་གི་ཕ་ཡ་དགའ་ཡ་ཤི་བར་ས། ཡང་ཙང་ཁ་མི་འགྲིག་གི་ཟིག་རེད་ཚ་ཚ་བུ་མོ་བོད་ཉི་མ་ལོ་ཚོ་ལ་ཤ་ཆེ། བོད་ཉི་མ་ལོ། ལ་ཤ་ཉི་མ་གི་སྒོ་ནས་ཁྲ་ཚེག་ཙང་སྒོ་ནས་ཁྲ། ངོ་མ་སོ་མ་ཆ་ཉི་མ་ཚང་འདི་ད་ལྟ་ད་ལྟ་ལ་གསར་པ་ཅི་ཙང་དྲ་ཐོལ་བཀག་ཟིན་ངས། ཆུ་ཚོད་ཕྱེད་ཀ་ཅི་མི་འགོར་ཡོང་འདུག་ཚེ་ཉིན་ཁོ། ཉི་མ་དེ་ང་ལོ་སོ་ཉིན་ཀ་ན་ཚུབ་དུས་ངེད་གཉིས་གཞན་སུ་ཉག་གཞན་དང་ལ་ཆུ་ས་ད། ཁྱོད་སུ་སྐད་ཡོད་མ་ཚ་བྱུང་ཡོད་མ་དེ་གཞས་ཅི་འདྲ་མྱོང་གི་འདུག་ངས་ཁ་ཚོང་རྫོ་གི་དེ་ནི་རྩ་ཟིན་ཁྱོད་འབྲུ་ཅིག་རྫོ་མི་ཤེས་འདུག་དེ། དེ་གཙོ་བོ་རྫོ་མི་ཤེས་མ་ག་ད་སོ་སོ་ལ་ཅི་རྫོ་གི་རོ། ཙེ། སྐད་ལ་འདྲི་ཟེར་ལེ་རེད། རྒྱ་གི་ཟེར་ན་ཀྲུང་དབྱིན་ཀའོ་དབྱིན་ཏིང་དབྱིན་ཟེར་སྐད་ལ་ར་འདྲི་སུན་ཡོད་ལེ་རེད། ད་ང་ད་ན་ལྷ་ས་རྩེབ་ག་ཚོད་ང་ཕ་ལྷ་ས་རྩེབ་ཐེ་ན་ང་ལྷ་ས་དེབ་ཤོག་ད་ན་ཨེ་ད་ཙོ་དེ་ཙིག་དེ་བས་འདི་གེ་ང་ཡིན་ཚིག་མི་གཉིས་ཀྱི་ང་ད་ཧོང་གྲོང་ཧ་ཙོ་ས་ད་ན་ད་ཀྲོན་གྱི་ཛོ་ལེ་མི་རྒྱི་མ་རྒན་གི་ང་ཀྲོན་གྱི་གི་རེ་བ་ཆེན་པོ་བསགས་པོ། གཞི་མ་སྐྱོ་གོ་བཟོ་ལ་རེ་བ་ཆེན་པོ་ཡོད། ཀྲོན་གྱི་ཟེ་མཉམ་ན་བཟོ་ཐུབ་པའི་རེ་བ་བསགས་པོ། བཟོ་རོགས་བཟོ་རོགས་ཡིན་ན་ཟེར་ཡང་འདྲ་རེ་བ་བསགས་པོ། ཀྲོན་གྱི་ཆེ་འོང་། དྲ་ཐོག་ཁ་གི་ཀྲོན་གྱི་ཟེར། དྲ་ཐོག་ཁ་གི་ཀྲོན་གྱི་ཡོང་། ད་ཡང་མོ་བཟོ་སའི་གྲོགས་ཆུ། དྲ་ཐོག་ཁ་གི་ཀྲོན་གྱི་ཡོང་། ང་དྲ་ཐོག་ཁ་ཀྲོན་གྱི་བཟོ་ཕོད་ས་མི་གདའ་རོ། བཀའ་དྲིན་ཡང་གི་ཚོམ་གདན་ས་མོ་སྐད་ཅར་གདན་ས། བཀའ་དྲིན་ཡང་གི་ཚེ་རིང་བཀའ་དྲིན་ཆེ། ང་གི་ངན་མ་མིན་ཙམ་ངན་སྐད་སྒོ་ནས་སྐད་ཡོད་རེད་རེད་ད་ཡ་ཚོང་རྒྱག་རེད་མི་ཚོང་མི་ཤི་ཤི་རེད། རྒན་གྱི་ཡང་ཀྲོན་གྱི་སོ་སོ་ཐོག་ན་བཟང་གི་ད་ཚོང་མེད་གི་རེད་དེ་བསམ་སོང་རེད་ན་ང་ལ་ཨང་གི་ཐེབས་རྒན་མི་ཁེར་ཀྱང་རུ་བཀའ་དྲིན་ཆེ་ཡང་གི་ཚེ་རིང་གི་ཡ་ཡ། མི་ང་རྒྱབ་སྐྱོར་ཐོབ་གོ་ཁོང་མོ་མོ་ཁེར་སོང་རུ་བཀའ་དྲིན་ཆེ་ཁ་བ་ལམ་འགྲོ་བཀའ་དྲིན་ཆེ་བཀའ་དྲིན་ཆེ། དྲ་ཐོག་འཛིན་ན་དེ་ཀྲོན་གྱི་འཛིན། ང་ད་ལྟ་སོ་བཟུང་ནོ་ཀ་ཐེ་རྫོང་ས་ད་ནི་ཚེ་རིང་འགྲོ་ཕ་ཡུལ་དེ་གི་ཕ་ཡུལ་ལ་ཕེར་མེད་ལེ་འདྲ་ཡ་སོ་བཟུང་། ཞེན་ཐོག་ལོ་ཞེན་ལ་འོ་ཞེན་སོ་བཟུང་ཞེན་ལ་འོ་ཞེན་ལ་ཤང་ཕེར་ཚེ་མ་དེ་ཅམ་ད་ཤང་མེད། ཡིན་ནའི་ང་ག་སེ་ཕང་སོང་ན་ལྷ་ས་འགྲོ་རྒྱུ་རེད་དེ་ཚེ་རིང་འགྲོ་རྒྱུ། སོང་མི་ང་སོང་གོ་དགོང་མོ་ཁྱོད་ཚོ་ཅི། 10་པ་ཚེས་ཁའི་གོང་ལ་ཚང་མ་དྲ་ལམ་ནང་ཕེབས་པ་བཀའ་དྲིན་ཆེ་ཤོས་ལན་ཚེ་རིང་དང་ཚང་མའི་རྒྱབ་སྐྱོར་ཐུགས་ཁུར་གང་མང་མང་ཁེ་སི་ལ་བཙལ་འོང་རོགས་བཀའ་དྲིན་ཆེ་ཡང་གུ་ཛ་ལན། གལ་སྲིད་ང་ཁེ་སོང་ན་རྒན་ཅི་ཟོ་ད་རྒན་ཁོང་ཁྲོ་པ་དེ་སོག་རྫོང་ལ་གདན་འདྲེན་ཞུ་རྒྱུ་ཡིན། བཀའ་དྲིན་ཆེ་ཞུ་ན་ཚང་མ་ཡང་བཀའ་དྲིན་ཆེ་ཚེ་རིང་དང་ཡང་རྒན་ཁོང་ཁྲོ་པ་དེ་ཁྱོད་སོག་རྫོང་ལ་གདན་འདྲེན་བྱེད་ཤེས་ཐོག་ལས་མ་རེད་ཨ་ཡིན། ད་རྗེས་མ་ཁྱོད་ཡོང་གོང་ཡོང་དེ་རེད་དེ་ནས་དབྱར་ཁ་སོག་རྫོང་ལ་མི་ལྟད་མོ་ལྟ་ས་བཙལ་འོ་རོ། ཙི་པ་ཡིན། 唱一首歌嘛，兄弟。东北人。 བཀའ་དྲིན་ཆེ། མི་མགོ་30་ཁ་ལྷག་གི་ཚེ་དེ་ནས་དེ་དུ་ནང་ལོགས་ཡ་ཙང་བདེན་ཙམ་མོ་ཡ་ད་ཁྱོད་རྒྱལ་གྱི་གཏོང་དེ་ང་འགྲོ་ཡིན། དེ་ང་གཉིས་དགེ་ལུགས་པ་ཞིག་ཡིན་སུ་འདོང་གཏོང་ན་ང་དེ་བས་ཞིག་གཏོང་ཤེས་ས་མི་འདྲ། ཁྱོད་ཁེར་གྱི་གཏོང་དུ་ཁྱོད་ཁེར་གྱི་གཏོང་དུ། དེ་དགེ་ལུགས་པ་གཞན་གཏོང་དུ་གཞན་ཚ་རེད། ང་ཁེར་མ་རེད། གཞན་ཚ་རེད། རྒན་ཁྱོད་ཁེར་མ་རེད། ཁྱོད་ཁེར་གྱི་གཏོང་དུ་ཡོད་ལ་རེད་དེ་རེད། ལྷ་འདོང་ཤེས་ལེ་མི་ཁེར་མ་ལ་ཕོ་ཀ། མཉམ་པའི་གཏོང་སེ་ཡིན། དགེ་ལུགས་པ་གིས་ད་ང་རྒན་གྱི་དགེ་ཕྲུག་ཟེར་ན་འདྲ། རྒན་གྱི་ད་ལྟ་རྒན་གྱི་རྒྱབ་སྐྱོར་གོ་ནས་ཡིན་ས་ནས་དགེ་ཕྲུག་རེད། དགེ་ཕྲུག་རེད། ཨའི་དགེ་རྒན་དགེ་ཕྲུག་ལ་ཆོག་གི་རྒྱུ་ལ་ཡོད་དགོ་ད་བོད་ཉི་མ་ལ་ཚང་། དགེ་རྒན་ད་མི་དྲན་དགུ་དྲན་དྲན་དགེ་ཕྲུག་ཆོག་གི་རྒྱུ་ལ་ཉེན་ཁ་ཡོད་ལེ་རེད་དགོ་བསོད་ནམས་གཏོང་། དེ་འདྲ་འོང་མ་ལ། དེ་ཅི་ཚོ་ཤི་རེ་ལ་ལ་སྔོ་སོགས་ལ་ཤ་བཞག་དུ་མི་ཟ་རྒྱུ་ལས་རེད། ཉི་མའི་ཉི་མ་མྱོང་ལ་འདུག་དུས། དེ་རང་རང་མི་ཤེས་ལ་ཁེར་སོང་མ་པོ་གི་ལོབ་དྲིས་ནི་མ། དེ་རང་རང་ཤེས་ཟེར་དེ་ཁྱོད་སེམས་སྡུག་གི་བཟོས་དགོས་མ་ང་སེམས་སྡུག་གི་བཟོས་དགོས་མ་ཉིན་གཅིག་སྡོད་ཉིན་གཉིས་སྡོད་དགེ་ཕྲུག་ཆུང་ཆུང་ཡིན་ཚོ་འགའ་སྡོད་འགའ་སྡོད་དེ་ཀོ་ཅི་ཨར་སེམས་ནང་ཆོག་གི་འདྲ་མི་འདྲ་དྲན་ཡང་ཡང་ཉི་སེ་ཡང་ལ་ལ་རྟོག་པ་མི་ཆོག་གི་ཅང་ཁྲ་ཆུང་མེད། ལྟ་ལུགས་ཡིན་ན་ལྟ་ལུགས་བརྩེ་བས་ན་མི་སེམས་སྐྱིད་ཚོ་ཆོག་ཐང་དཔེ་ཀུན་ལུགས་དུ་བརྩིགས་པ་རེད། དཔེ་བརྩེ་བའི་བསམ་བློ་གཏོང་ལུགས་བརྩེ་བས་ན་ད་དེ། ཅི་ཟོ་གི་ཅི་ཟོ་གི་ད། འཁྲུལ་སྣང་ཟིག་ད་ཅི་ཟོ་གི་རེད། འཁྲུལ་སྣང་རེད་འདོད་ཀྱི་ཅི་རེད། ཉི་མ་བརྒྱ་ལ་ཟ་ཁྲལ་ཆུང་ཆུང་བརྒྱད་འདོད་དགོས་ན་ད་ཉི་མའི་ཉི་མ་ཟ་ཁྲལ་མི་ལོ་རེད་འགྲོ་ཡ་བོད་ཉི་མ་ལ་ཚོ། བཀའ་དྲིན་ཆེ་ཡང་གི་ཚེ་རིང་བཀའ་དྲིན་ཆེ་ཁ་བ་ལམ་ཆུ་ཚོང་ཡང་། བོད་ཉི་མ། ང་ཆུ་ཁོང་ལོང་དེ་ང་དགེ་ལུགས་པ་རྒན་སུ་འདོང་ལོ་ཁོ་ཆུ་ཚོད་རེ་རེ་གཉིས་རེ་རེ་ང་རྩ་ལ་འདོད་ཀྱི་ཁ་ལོ་རེ་ཟ་ན་དེ་ཅི། ངོ་མ་ཁྲ་ཆེན་གྱི་བདེ་འཇོག་ངོ་ནི་རེད་ཨ། ཁྱོད་ལ་བདེ་འཇོག་ང་ལ་བདེ་འཇོག་ཁྱོད་ང་མཉམ་པའི་དགེ་ཕྲུག་བཟོ་ལོ་ལོ་ད་ངི་མཉམ་པའི་འགྲོ་ལིག་སོང་ནོ་གཏོང་ཚར་དུས་བོད་ཉི་མ་ལོ་ཁྱོད་ཟ་ཚད་མི་ལོ་རེ་རེད། ཚེ་ཟ་སྤྲོད་མི་ལོ་རེ་ན་མི་ལོ་རེ་ཞིག་ད་བསམ་དུ་ལམ་སང་ཡང་ཕར་བརྗེད་གཏོང་ད་འགྲིག་རུང་། བརྗེད་གཏོང་དུ་ཕན་ལན་རེ་ཟ་སྤྲོད་མི་ལོ་རེ་ཡང་ཟ་སྤྲོད་དྲན་དུ། བརྗེད་གཏོང་ཕི་ཅི་ཧྲ་ཤ་ཡོབ་དུ་སྟག་ཐར་རུང་། ཟ་སྤྲོད་མི་ལོ་རེ་ཡང་ཅི་ཚོ་དུ་བརྗེད་ལ་ཆི་མ་ཚ་སེམས་ནང་འཚོ་བ་མ་ཚ་དྲན་མ། བོད་ཉི་མ་ལོ་དུ་དྲན་དོན་ལོང་ཅི་ཡོད་ལེ་རེ་ཕུ་ན། དུད་འགྲོ་སྐྱིད་པོ་རྒྱས་བཟོ་དུ་ཁྱོད་ཁུར། དོན་དག་གནད་ཀྱི་མེད་ས་ལ་སེམས་དགའ་མོ་མ་ཞི་མོ་མ་བཟོ་ལྷོད་ལྷོད་བཟོ་འདུག་ས་ནས་གཏོང་རྒྱུ་རེད་མི་ཚེ། འོ་ན་ཟ་ཁྲལ་མི་ལོ་རེ་ཡང་ཅི་བཟོ་དུ་ཡིད་དྲན་དེ་མ་ཁྱེད་ནི་སྨྱོ་བསྡད་ཀྱི་རེད། དེ་མ་ངས་དེ་བཟོ་ལེ་མི་ག་ཅི་བཟོ་ད་ཟ་ཁྲལ་མི་ལོ་རེ་སོང་ན་ད་ཟ་ཁྲལ་མི་ལོ་རེ་སོང་ན་ང་འགྲོ་ཐབས་འགུལ་མ་གཏོང་ཟེར་ཡང་འདྲ་ཁ་ཐུག་ཟ་ཁྲལ་དེ་ཕི་ཅི་བརྫིས་ད། དེ་མི་ལོ་རེ་ཚ་བརྫིས་ཡོང་ཅི་ཅི་རེད་དེ་བརྫིས་མ་བརྫིས་ཅི་པ་རེད་ཨ། མི་ལོ་རེ་ཚ་དེ་རྫི་ཡོང་གི་ཅི་རེད་རྫི་མ་རྫི་ཅི་པ་རེད་ཨ། དེ་ད་མི་ཤེས་ལ། དཀའ་མོ་ཡོད་རེད་ཡ་ཁོ་རེད། ཡ་ཡ་ང་ནི་ལྕགས་ཀོ་ལོང་གིན་དེ་ང་དགེ་ལུགས་པ་ཞིག་ཡིན་དེ་གཏོང་རྒྱུ་ལྟོ་གོ། ཡ། དོ་དགོང་དེ་ཅི་གཏོང་བ་ནི་ད། ད་ཅི་དགེ་ལུགས་པ་ཞིག་ཅི་གཏོང་ན་གཏོང་དེ་ཅི་དེ་ཡིན་མ་ཨའི། དཀའ་མོ་ཞིག་ཐུག་གོ་འདི་བོད་ཉི་མ་ལོ་ཚོང་། ཅི་འདྲ་ངོ་ཤེས་ཤིང་འདི་གཏོང་ནི། ཡ། ཡ་ཡ་ཡ། ད་གྲ་སྒྲིག་བཟོ་ཚར་ལེ་ཡིན། ཨ་རོ་ད། ཆུ་ཁོལ་འདྲ་ལོག་ན་མི་ཤེས་ང་མིད་པ་ཙི་ཞིག་འགར། ཨོ་རྡོ་ལེ། ཁོ་ཡི་མ་དེ་དེ་སྔ་འདོན་ཆེ། གཉིས་པ་པི་ཙི་འགོ་དེ་ཟེར་དེ། ད་ཨིན་ཇིས་གོ་ཀ་མ་ཚེ། ད་ཅི་གྲ་སྒྲིག་བཟོ་གི་ལེ་རེད། ད་གྲ་སྒྲིག་བཟོས་ས། ད་རེད་ཐེ་པ། རེད་དེ། འདི་ང་གི་ཆུ་ཁ་གི་སྟེང་ཨ། ང་གི་ལྷ་འོ་མ་ཀ་ཅི་ཡང་གི་ཁྱེད་མ་ཚོང་བ་རྒྱབ་སྐྱོར་ཐོབ་གོ་གོང་། ཉ། ད་ཡིན་ཨ། ད་ཡིན་ཨ། ཡ་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། ད་ཡིན་གོ། ཨ་རོ། ཅུག་དེ་ན་དེ་ཛོ་ང་ཡིན་ན་ངམ་འདྲ་ལོང་ནི་མི་ཁྲ། ད་ཧོ་ཆུ་ལོང་ནི་ཧོ་ཆུ་ལོང་། ཁྱེད་རང་ལོས་སྡོད་སོང་། སེ་མ་རེད། ཁྱེད་རང་ལོས་སྡོད། ཁྱེད་རང་ལོས། ཁྱེད་ང་རང་ལོས་སྡོད་སོང་ན་ཐོན་གྱི། རྐང་འགྲོ། དེ་ང་རྐང་འགྲོ་ན་ད། ད་ཡིན་གོ། ལ་ད་ཡིན་ད་རྐང་གི་ན་ལྷུང་གི། ད། སོ་ལོ་དྲུག་ཅན་ན་ཡོང་ཡོང་། ས་ཕྱོགས་གང་ནས་ཡོང་ནི་ཡ་ལ། ས་ཕྱོགས་གང་ནས་ཡོང་ནི། སོ་ལོ་དྲུག་ང་ནི་ཡོང་ཡོང་། ཅམ་འདི་ཡོར་ནས་ཡོང་ཡ་ལ། ཅམ་འདི་ཡོར་ནས་ཡོང་ཡ། དེ། དེ་རྒན་དེ་རྒན་ཁྱོད་མ་འདན་གི་དེ་ང་ག་ནས་ཡོང་ཡོང་ཚོ་ཁྱོད་ཚོས་འདན་གི་མ་ཡིན། ཨ་རོ་ཉ་མགོན་ཕི་ཅིག་མ་ཚ་ལོ་མ་དེ་ད་དང་ཅོ་རོ། ཨ་ཁེ། ང་ཕི་ཅིག་ངའི་ཕི་ཅིག་གདོང་ལེན་འགུག་ས་ཙེབ་ད་དུ། རེད་ཡ། ཁྱོད་གྲྭ་གཉིས་ཚུན་འགུག་གི་ར། ངས་གྲྭ་གཅིག་ཚུན་འགུག་འདི་ཁྱོད་གྲྭ་གཉིས་ཚུན་འགུག་གི་ར་དེ། ད་དེ་ད་ཐང་ནོར་གཙོ་བོ་ཡིན་ཟེར་ཡ་ཐང་མ་འགོ་ནི་མ་ཚི། གཙོ་བོ་ཡིན་ཟེར་ཡིན་ན་ཅི། ད་ཁྱོད་ད་ན་འཇི་ལྟ་རྒྱག་གི་ར། སོ་ལྷོ་གྲུ་ང་ནི་ཡོང་ཟེར་ནི་མ་རེད་ཨ། ལྷོ་གྲུ་ང་ནི་ལྷོ་གྲུ་ང་ནི་ཡོང་ཡོང་ཟེར་ཤེས་ས་གི། དེ་ང་མི་ཕ་འགའ་ཚ་ནི་མི་ཁྲ་དེ་སུ་མེད་མེད། དེ་སུ་ད་མ་རེད་པ་ཁྱི་ཐོན་དེ་ཅི་ཞིག་དེ་སུ། དེ་ཁྱི་མ་མིག་ཚ་མིག་ཚ་བའི། ད་ཁྱི་མ་མིག་ནི་དེ་ཅི་ཕན་མ་ཅི་ཕན་མོང་ཚ་ཕན་ཐོན་དུ་འགྲོ། གོ་ཨ་རོ་ལ་ཁྱི་མ་མིག་ཚ་མིག་ཚ་ད་ད་མིག་ཕ་དེ་རུ་ལྷོ་ཁྲི་མ་དེ་སུ་གྲོང་བོད་ཉི་མ་ལ་ཚོ་དེ་ངས་ཁྱི་རྫུ་རེ་ཡིན། ལྷོ་ཁྲི་དེ་འདྲ་མ་ཚ་མེད་ཚ་དེ་ཆོག་གི་རྒྱུད་དུ་རྒྱུ་མ་ཚ་ཡོད་མ། ལྷོ་ཁྲི་ཡིན་ལེན་ཚད་དེ་ལྡན་པ་ཅི་ནི་ང་ཆོག་གི་ག་རྒྱུད་ཕོད་རེད། སློབ་ཕྲུག་ང་ནི་ཡོང་ཡོང་རྫིག་ས་དེ་དགེ་རྒན་བྱས་ནས་ཡོང་ཡོང་ཕི་ཅི་ང་གདོང་ལེན་དེ་བཙལ་དོ་རེད། ང་གཞན་དེ་ཅུས་རང་པོ་སི་ཉན་རྒྱུ་རེད་མ་དེ་ཆུང་དུས་ས་ཁོ་ཉན་རྒྱུ་རེད། ཨ་དེ་འདྲ་རེད། གྲུ་ཆེན་ན་ཡོང་ཡོང་། ས་ཕྱོགས་གང་ནས་ཡོང་ནི་ཡ་ལ། ས་ཕྱོགས་གང་ནས་ཡོང་ནི། སོ་སློབ་ཕྲུག་ང་ནི་ཡོང་ཡོང་། སློབ་ཕྲུག་ང་ནི་རྫུ་རྫུ་མེད། སློབ་ཕྲུག་ང་ནི་ཡོང་ཡོང་། སོ་ཤོ་ཡུར་ནི་ཡོང་ཡོང་ཡ་ལ། སོ་ཤོ་ཡུར་ནི་ཡོང་། ད་ལྟའི་ཡོད་ཁྲོ་ཅམ་ད་ར་དེ་འབྲུ་མི་འབྲུ་རྫོགས་མ་དེ་སོ་ཤོ་ཕི་རྫུས་དུ་ཡོད་ཆེ་ཁྲོ། དེ་ནི། ད་ཁྲོག་དེ་ཕ་སུ་ཁྲོག་དེ། ད་ཁྲོ་མ་ད་དེ་ནི་ནི་ཚུ་རྫུས་དུ་རེད་དེ་ཁྲོ། སོ་དགེ་རྒན་ཆེ་ནི་ཡོང་ཡོང་། ས་བ་ཤོ་གང་ནི་ཡོང་ཡ་ལ། ས་བ་ཤོ་གང་ནི་ཡོང་ཡ། སོ་ད་ཤར་ང་ནི་ཡོང་ཡོང་། འདན་ལྗོངས་ཡུལ་ནི་ཡོང་ནི་ཡ་ལ། འདན་ལྗོངས་ཡུལ་ནི་ཡོང་ནི། སོ་ལྷོ་གྲུ་ཆེ་ཅི་དེ་རིང་གདོང་ལེན་ཅི་འདྲ་ལེན་རྒྱུ་ཡ་ལ། གདོང་ལེན་ཅི་འདྲ་ལེན་རྒྱུ། སོ། སློབ་ཕྲུག་ང་ཡི་གདོང་ལེན། སོ་ཤོ་ཡུལ་ནས་ལེན། ཡ་ལ་སོ་ཤོ་ཡུལ་ནས་ལེན་ཡིན། སོ། དེ་རིང་ང་གཉིས་འཛོམས་ན་འཛོམས། ག་དེ་དེ་ལ་འཛོམས་སོང་། ཡ་ལ་ག་དེ་ཅི་ལ་འཛོམས་སོང་། རི་སྤུན་ཟླ་ནང་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཡ་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨོ། ཅི་ཟེར་ཞིག་བོད་ཉི་མ་ལོ་ཆུང་། ངས་དེ་ན་མི་མཉམ་པོའི་འདོན་གི་རེད། དེ་ན་ཅི་དེ་ན་ཤི་སོ་དེ་ལྟ་འདོད་ལེ་མི་ཚེ་མཉམ་པོའི་འདོན་ཅིག་རྒན་ཁྱོད་ཀྱི་ཁ་ལྕགས་འདོན་ཤི་མི་ད་དེ་ལ་ཅི་ནས། ཁ་ལྕགས་མི་འདོན་ནི་དེ་མི་སྒྲ་ཅི་འདྲ་འོང་རྒྱུ་རེད། ཅི་ཟེར་རེད། བཀྲ་ཤིས་བདེ་ལེགས་ཟེར་ཞོག་ཞོག་དེ་ཚང་མ་དེ་དེ། བཀྲ་ཤིས་བདེ་ལེགས་ཞུ་འོ་རེད། དེ་ནས་དེ་དེ་མི་ཚང་དེ་ཅི་རེད། བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་འོ་རྫོགས་གི་རེད། སོ། རི་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་འོ། ཡ་ལ་བཀྲ་ཤིས་བདེ་ལེགས་ཞུ་འོ། དེ་དེ་རེད། ད་མི་མཐོང་འདུག་ད་གི། བཀྲ་ཤིས་བདེ་ལེགས་ཞུ། བདེ་ལེགས་ཞུ། ད་མཇུག་ཏུ་ནས་མ་ཕེབས་ཚེ་གཞུང་གི་ས་འགྲོ། བ་ཤི་ང་རྒན་དགེ་ཕྲུག་ཉར་ཐུབ་ས་ད། ཤེས་ས་མང་གི། ད་ལོ་ཁེར་མ་གཅིག་དགེ་ཕྲུག་ཉར་ཐུབ་ས་གི་མང་གི་ཤེས་མ། དེ་རྒན་ཞིག་ཁུ་ལོ་ཚོ་ང་ཕེབས་ཚེ་གཏོང་ན་ང་དེ་ས་ཁོ་ཁེར་སྐྱོང་ཉི་མ་གཅིག་ལ་ངས་སྐར་མ་ཤ་འདྲ་གར་ཁེར་སོང་། སྐར་མ་ཤ་དེ་ག་ལེ་ཞིག་འདོན་ཡོང་། ནི་དུད་འགྲོ་གྲོང་མི་འདོན་ཡོང་ཟེར་སྐར་མ་ཤ་དེ་ག་ག་འདེ། སྐར་མ་འོང་ན་ཁ་ནང་ནས་ཤ་དེ་ལས་དེ་བཙུགས་པ་ཟེར། ཡང་ག་འདེ་འདོན་ཡོང་། ཁྱི་མི་དེ། ག་ཚད་ང་རེ་བ་ཆེ་ཤོས་ནི་ཅི་ཟེར་ན་ངས་ཤེས། རྒན་གྱི་ཉག་གྲོང་གཅིག་བཟང་དུས་ང་རེ་བ་བཙལ་གི་རྒན་སོགས་དེ་ཡིན། དེ་གཞན་མི་ གཅིག་བཟོ་བཟོ་དུས་གཞས་ཅི་གཅིག་བཟོ་གི་རེད། མ་མཐའ་ན་མ་ཤོད་མ་ཤོད་གཞས་བརྒྱད་བརྟན་པོ་ཡོད་གི་རེད། དེ་ལ་གྲོང་གཅིག་ཟེར་ལེ་རེད། གཏམ་ཆོས་ཟེར་དུས་གཞས་གཅིག་ཁེར་མ་ལ་གཅིག་ཁེར་མ་དེ་ལ་གཏམ་ཆོས་ཟེར་ལེ་རེད། ད་ཁྱོད་ཀྱི་བསམ་བློ་གཞས་བརྒྱད་དགུ་བཅུ་ཚ་མཉམ་པའི་བཟོ་དྲན་དེ་རེད། ཨང་ཁྱོད་མཉམ་པའི་གཞས་ཁེར་མ་གཅིག་མཉམ་པའི་བཟོ་སོང་དེ་རེད། གང་ལྟར་གཞན་སྣ་ཁ་མང་པོ་བཟོ་དྲན་ད་རྒན་གྱི་མཉམ། དེ་སྣ་ཁ་མང་པོ་བཟོ་གིན་དུས་ཚོད་ཨེ་ཡོད་ཅི་ཤར། དེ་ཚོའི་ལོ་ཀོ་ཟླ་བ་12་ཞང་ནང་སངས་རྒྱས་བཀྲ་ཤིས་ང་མཉམ་ལ་ཆུང་ཆུང་རྒྱུག་བསྡད་ནས་ཅི་ཤེས་སྒྲ་བྱོས་རེ་ཅི་ཡོད་མ་ཡིན། གྲོང་གཅིག་བཟོ་དུས་བཟོ་དུས་རེད་མི་ཤེས། དེ་བས་ང་ཡི་གེ་ཤེས་ལེ་མི་འདུག་ན་གི་ང་གི་རྣ་གི་ཉན་ནི་རྒྱན་ཚིག་བློ་ལ་ཉན་ཐུབ་ས་ད། ཡེ་མེད་འདྲ་ཅིག་ཡིན་ན་ཡི་གེ་ཤེས་ལྡན་མི་འདྲ་ཅིག་ཡིན་ན་ང་མཉམ་ལ་འགྲོ་ཚར་བཟོ་ཁྱི་ནང་ཕར་འགྲོ་ཚར་བཟོ་ཡི་གེ་ལ་ལྟ་སྦྱོང་ཤེས་སྦྱོང་ཤེས་བཟོ་ཆུར། ཁྱོད་ང་དགེ་ཕྲུག་བཟོ་འགྲོ་ཚར་དུས་ཡི་གེ་ཀ་ར་ན་ཚ་ཤེས་ལེ་མ་རེད། ནང་ནང་ཡང་ལོང་ནི་མ་ཉེས་མ་རེད་པོ་ད། ངས་ཁྱོད་ཨ་ཉོ་ལ་ཀ་ཁ་རྩ་ལེ་རེད་རྩ་རྩ་ལ་ཡོག་རྩ་དགོས་ལེ་མ་རེད། དེ་འདྲ་རྩ་མི་དགོས་ང་ཡིན་དེ་འདྲ་མི་རྩོག་ཤེས་བརྗོད་མ་དེ་ནས་ཡི་གེ་མི་ཤེས་མི་གཅིག་གི། ཁྱོད་ཡིད་གཞུང་ཚོ་རྩ་མོ་ག་ཡོད་རེད། བོད་ཉི་མ་ལོ་ཚོ་ཚོད་དེ་ང་། ང་ཁྱོད་ཡི་གེ་སྦྱོང་གི་ལེ་རེད། དབྱངས་རྟ་སྦྱོང་གི་ལེ་རེད། ང་དེ་མི་གི་དེ་མི་དེ་འདྲ་རྫོགས་མི་ཡིན་ན་གཞན་ད་དོ་རྒན་གྱི་ན་རེ་གྲོང་གི་བཟོས་བཞག་རེ་ཡོད་རེད་ད། དེ་མཉམ་གཞས་བྱ་བཟོ་འོ་ན་གཞན་མི་གི་གཏོང་བཞག་རེ་ན་དེ་ཕི་གི་མཉམ་གཞས་བྱ་བཟོ་དེ་འདྲ་བ་གི་གྲོང་གི་ཚོར་ལོག་ལེན་ཐུབ་ས་ད་མི་ཤེས་གི་ན། གཞན་མི་གཞན་ཚིག་རྩ་ཚིག་གི་སམ་ཚིག་ཟེར་ན་ང་ཚང་མ་ད་ང་དང་པོ་ཡི་གེ་མ་ཤེས་ས་ནས་དེ་ཚང་མ་ང་ལོག་ལེན་ས་མི་ད། ཨོ། དེ་སྔ་ང་གི་གཞས་གཏོང་ཚར་ཟིན་ཐང་ཆེ་ཁྱོད་ཡོང་གཏོང་བཟོ་གི་ཟེར་ཡིན། ཡོང་གཏོང་བཟོ་མཉམ་ལེན་འདྲ་བཟོས་ན་འདྲ། ཨ་ན་དེ་མིན་པ་མི་གཞན་གི་མཉམ་གཞས་བཟོས་ཡ་འདྲ་འོང་ང་གཉིས་ཀྱི་དེ་འདྲས་བས་ན་འོང་མཉམ་གཏོང་བས་ན། ད་དེ་འདྲས་ཟེར་བ་འདྲ་བོ་ཡིན་མི་ཤེས་ཀྱི་ཁ་རོག་གཞན་དང་པོ་ཙམ་ཚིག་དང་པོ་ཙམ་ང་དང་པོ་ཙམ་ཡིན་ཀྱང་ན་ངོ་མ་ཤེས་ཟེར་ན། སུ་དང་སུ་མི་རྒན་པ་ཆེན་པོ་ཞིག་ན་དེ་ཟླ་བརྩེགས་སུ་ཟླ་བརྩེགས་སུ་སྦྱོང་དགོས་ལེ་ཞིག་རེད་མི་ཤེས་ཀྱི་ན། ཟེར་ག་ཁ་རོག་ད་ག་ཙམ་ཟེར་གི་ཁ་རོག་ད་ག་པ་ལ་ཤི་དྲིས་སུ་མ་ལྟ་མ་ལྟ་ཡ། བཀའ་དྲིན་ཆེ་ཡང་གི་ཚེ་རིང་བཀའ་དྲིན་ཆེ་ཚང་མ་ཡང་། ཡ་ཡ་ད་ཁྱོད་ངའི་གཞས་རྙིང་པ་ག་འདི་དགའ་ས་ག་དེ་ཁྱོད་ལྟ་ཤེས་ལྟ་ཤེས་བྱེད་དུ་ངས་རྩ་རོགས་བཟོ། ང་གཞན་མཉམ་ཞུགས་བཟོས་ན་མཉམ་ཞུགས་བཟོ་ལས་མཉམ་ཞུགས་ག་རེ་ལེན་ས་ད་དེ་རྒན་ཁྱོད་ཀྱི་སྡོམ་དེ་ང་ལྷག་ཏུ་གདམ་ཤེས་ས་མི་ད། གཟུགས་བྱད་བསླུ་མེད་ན་ངོ་ཚ་མིན། མི་དྲང་བདེན་མེད་ན་ངོ་ཚ་ཡིན། རྒྱུད་པ་འགྱུར་མེད་ན་ངོ་ཚ་མིན་ཡེ། ལས་རྒྱུ་འབྲས་མ་སོང་ངོ་ཚ་ཡིན། ཧ་རུ་ཚོ་ལ་འདི་ཉོན། རྒྱུད་པ་འགྱུར་མེད་ན་ངོ་ཚ་མིན་ཡེ། ལས་རྒྱུ་འབྲས་མ་སོང་ངོ་ཚ་ཡིན། དེ་ཡོང་དེ་བུ་མོ་གཏོང་རྒྱུ་མཛའ་རེད། དེ་ཡོང་ད་དེ། ང་ཁ་རི་མ་གི་འདོན་གི་རེད་ལེ། ཁྱོད་ཁེ་རི་མ་གི་འདོན་ན་ཆོག་ང་གཉིས་མཉམ་པོ་འདོན་ན་ཆོག་ལེ་རེད། མཉམ་པོ་འདོན་དགོས། མཉམ་པོ་འདོན་དགོས་ན་ཡ་དེ་ཅོ་འདོན་དུ་ཡ། ཡ་ད་མཉམ་པོ་འདོན་དང་། ཡ་ད་ཚོ་ད་ས་མི་སྐྱིད་གཏོང་དུ་མགོ་དེ་ནས་མི་སྐྱིད་གཏོང་དུ་ཡ་དེ་གཏོང་ཤེས་སང་གི་ད། ཅི་ཟེར། གཟུགས་བྱད་བསླུ་མེད་ན་ངོ་ཚ་མིན། དེ་ཅི་ཟེར་བ་དེར་ལྷ་རྒྱལ་དེ་ཡིན་ཟེར། གཟུགས་བྱད་བསླུ་མེད་ན་ངོ་ཚ་མིན་ཟེར། མི་དྲང་བདེན་མེད་ན་ངོ་ཚ་ཡིན། མི་དྲང་བདེན་མེད་ན་ངོ་ཚ་ཡིན་ཟེར། རྒྱུ་དཔལ་འབྱོར་མེད་ན་ངོ་ཚ་མིན། རྒྱུ་དཔལ་འབྱོར་མེད་ན་ངོ་ཚ་མིན་ཟེར། དེ་ངོ་མ་ཉིན་ཁྲི་གསར་པོ་གི་ཞེ་དྲག་ལྷག་ལས་རྒྱུ་འབྲས་མ་སོན་ངོ་ཚ་ཡིན། དེ་རེད། ངོ་མ་རེད་གི། དེ་ཚིག་དེ་སྙན་པོ་ཡོད་འགྲོ། ཚིག་དེ་སྙན་པོ་འོ་ཁྲ་ལ་ན་དེ་མཉམ་ཤེས་བཟོ་དུས། མཉམ་གཏོང་མི་ཤེས་མཁན་རྩེ་ཁི་ལིང་རྩེ་ཁི་ལིང་བས་ཅི་མི་ཁྲ་དུས། དེ་ཁྱོད་ཁེར་པ་གཏོང་དོ། ན་མི་གོ་ལ་ག་ཚིག་ང་རྒན་མཆོག་མཉམ་པོ་གཏོང་གོ། དེ་ང་དེ་གི། ཨོའི་ཨོའི་ད་རྗེས་མ་སྦྱོང་ཤེས་སྦྱོང་ཤེས་བྱེད་ད་ཅི་འདྲ་རེད་བསམ་གི་ད། ཡ་ཡ་ཡ་ད་ང་ད་ཁྱོད་སྦྱོང་ཤེས་གོ། ཡ་ང་དུས་ཅི་ནི་ད་དོ་གོ་བཟོ་ནི་རྒན་གི་རྒན་དེ་ཁྱེད་གསར་པོ་སྦྱོང་ཤེས་འདུག་ང་ཞོགས་ཀས་ཡར་ལོག་ནི་ཨ་བཟོ་རྒྱུ་དེ་རིང་ནི་འགོ་བརྩམས་འདུག་ལེ་ཡིན། ག་ཞོགས་ཀས་ཡར་ལོངས་ཏེ་ཨ་ཅི་བཟོས་ཏེ། ད་དང་པོ་གོང་པོ་རེད་ད་ཀི་ཀི་སང་སི་འོ་ན་ཤི་མ་ཐེ། ཞོགས་ཀས་ཡར་ལོངས་ཏེ་ཨ་བཟོ་ཚ་ཚོ་སྤྲང་མོ་མ་བཟོ་མི་ཚེ་གཉིས་པ་མ་བཟོ་རེའོ། ཉི་མ་ལོ་ཚོ་རེ་དོང་ནས་ཆུ་ཁི་ཐོན། སྦུར་བཟོ་གི་རེད། ཅོག་རེད་ཟེར། ཆུ་ཁི་ཐོན་ཆུ་ཁི་ཐོན་ཚ་སྦུར་བཟོ་རེ་ཡན་རེ་འགྲོ་གི་རེད་དེ་གི་གཉིས་པ་མ་བཟོ་མ། དེ་ནས། དེ་ནས་ར་ཉི་གཞོན་ཟ་མ་ཟ་ཚར་ཏེ་དེ་ནས་ཨ་ཨ་ཟ་འགྲོ་གི་རེད། ཡ་ཡ་ད་སང་ཉིན་ཙི་དེ་ནས་གདོང་པ་གདོང་ཕར་མཐོང་ཚར་ཏེ་དེ་ནས། རྒྱ་ར་ནང་ན་ལ་ཅོ་རེ་ཁྲག་སང་སང་ སང་སྐད་བཟོ་གི་རེད་ཨ། སང་ཉིན་ཙི་ང་ནང་ཤོག་གི་དེ་ཉིན་གོ་ཁ་ལག་ཟོས་ཚར་ནས་ནི་རྒྱ་ར་ནང་ན་ལ་ཅོ་རེ་ཤི་ཏོ་ས་ཁྲག་སང་སང་ཞིག་གྱོང་དང་ཅི་ལྷ་ཡིན་ང་ན་ཅི་ལེ། ཡ་ཡ་ཡ། ཡ་དེ་ང་གྱོང་དགོས་ཨ། ང་སློབ་མ་ཞིག་ན་ང་གཙོ་བོ་ང་ཐོ་རི་ད་རི་ད་རྒན་འདྲ་ཞིག་ན་ད་ཅི་ང་ལ་ཅི་ཀྲོན་ཅི་མཉམ་པོ་བཟོ་ཟེར་ན་ཤང་ཤང་རེད། དེ་ན་ང་ནི་སྦྱོང་རྒྱུ་ཤེས་ནི་རེད། ད་གཙོ་བོ་དེ་ང་ཐོག་ཏུ་རེད། དེ་ན་ང་ཡག་པོ་སྦྱོང་འོང་གི་གི། ཨོ་ཡ། ཨོ་ཡ། ཡ་ཡ་ཡ། དེ་ང་གཉིས་དེར་ད། དོ་དགོང་གཞན་དང་འགྲོ་གི་མེད་ལེ། ད་དོ་དགོང་ནངས་མོ་ཅི་གཞན་དང་མ་འགྲོ་མེ་སོ་བརྗོད་དེ་རྫོགས་ཚོ་ཚུ་ས་མར་ཁ་བཙལ་ནས་ཚ་ལོང་གི་ཡ། ང་ཡ་ཡ་ཡ། ཉེ་དུས་གཉེན་སྒྲིག་བུ་མོ་བྱོས་ར། ད་ཁ་ཚོ་གཉེན་སྒྲིག་བུ་མོ་དོ་དགོང་གཉེན་སྒྲིག་བུ་མོ་ལེ། གཉེན་སྒྲིག་བུ་མོ་ན་འདི་ཅི་རེད་ལ་ས། ཡ་ད་ཤི། ཤི་ཀྱི་ནས་ཡིན། ཁུབ་ཐུན་དེ། ད་མི་བརྗེད་མི་བརྗེད་ཉི་མ་ལོ་མི་བརྗེད་དོ་དགོང་། ད་ང་གཉིས་སོང་ཉིན་བརྗེད། དོ་དགོང་བརྗེད། ང་མི་ཡེ་མི་ད། ང་མི་ཡེ་མི་ད་ང་རྒྱབ་སྐྱོར་ཁིར་སོ་རུ་བཀའ་དྲིན་ཆེ་ཡང་དོ་དགོང་བརྗེད་ཆེ་ཉི་མ་མི་སོང་ཉིན་འབྲི་གཅིག་བརྗེད་རུ་བཟོ་མའོ། དོ་དགོང་ད་གཞན་གཏོང་རྒྱུ་ཙམ་སྲིད་མི་ཁ་རོག་གི་གྲ་སྒྲིག་ཙམ་སྲིད་རེད་མི་ཤི། དོ་དགོང་ཡིན་ཤི་མི་གཉིས་རྒྱ་རུ་བཟོ་ཤོག་མ། སང་ཉིན་གི་ཕེབས་རྒྱུ་གི་གྲ་སྒྲིག་བས་ཤི་དོ་རེད། ང་དོ་དགོང་ཅི་བཟོ་གི་རེད། ཁ་ཚོ་མི་མགོ་400་ས་ལ་དོ་དགོང་500་འགྲོ་དང་སེམས་ངོ་ཡིན་ས་པོ་དགའ་དྲ་རྒན་གི་བཀའ་དྲིན་རེད། ཤི་མི་ནག་པོ་བཀའ་དྲིན་རེད། ཚང་མ་ཡང་གི་བཟོ་ད་ནི་ཕེ་སྐད་ཆ་དེ་ཡིན་སྲིད། ཉི་མ་ལ་ཚོ་དེ་འདྲ་ནང་མོ་སེམས་བདེ་གི། བཀའ་དྲིན་ཆེ། ཁྱེད་མ་རྣམ་པ་ཚང་མ་ཡང་གི་ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ཤོག་རྒྱོབ་བཟང་པོ་ཚང་མ་གི་ང་བདེན་གཙང་མེད་མེད་ན་བདེན་གཙང་དུ་རྒྱབ་རྒྱབ་ཁེར་སོང་རུ་བཀའ་དྲིན་ཆེ། ཤོག་བ་ལམ་འགྲོ་ཚང་མ་ཡང་བཀའ་དྲིན་ཆེ།